ཤེས་རབ་སྙིང་པོ། ཁ་སང་འཛིན་གྲྭ་ཚོགས་པས། དང་པོ་དགོང་དག་ཚོགས་པས། གྲུབ་འདུས་ཚོགས་ཡོད་རེད་པ། ཕྱི་རྒྱལ་ཚོ་ཚོགས་རེད་པ། ཁྱེད་གཉིས་ཀ་དགོང་དག་ཚོགས་རེད། ད་དེར་དེ་ཁྱེད་རང་ཚོ་ད་བུ་གསོ་ཁང་ནས་ད་འཛིན་གྲྭ་ཡང་རྒན་པའི་གྲས་ཁྱེད་རང་ཚོ་ད་ཁ་ཤས་སླེབས་ཡོད་རེད། ད་ཁ་སང་ཁ་ཉིན་ཨ་རི་སྐད་ཆེན་པོ་དེ་ཁྱེད་རང་ཚོ་ཡིག་ཚད་འདོམས་བྱས་ཨ་ད་མ་བྱུང་བ་རེད། ཡིན་ནའི་ད་ཁོ་ཡང་ཅིག་སྒྲིབ་དག་གཏོང་ཡག་བཟོ་འདྲ་ཡོང་གི་རེད་པ། བྱས་ད་ཁྱེད་རང་ཚོ་གསར་པ་རེད་དེ། དེ་རིང་ང་མ་བཤད་པ་ད་གཞུག་གུ་རྒྱན་མ་འགྲོ་ཡ་མ་གཏོགས་ཁོ་ག་སོག་རེད། ཡང་བསྐྱར་ཟློས་བྱས་ནི་ཡང་གཞན་དག་ཚོ་བདེ་པོ་གང་ཡོད་མ་རེད། ཟེར་འདུག་ཟིན་ཡིན། ཁ་སང་ལ་ད་ཆད་པར་སྨྲ་བ། ཨ་ནི་རྒྱང་འཕེན་པའི་སྔར་གྱི་ད་རྒྱང་འཕེན་པའི་འདོད་ཚུལ་གཅིག་ཨ་ནི་སྐྱེ་བ་སྔ་མ་ཡོད་པའི་ད་སྒྲུབ་བྱེད་རྩ་བ་རུ་དེ་ད་ཤེས་པའི་རྒྱུན་གྱི་སྒང་ནས་བསམ་བཏང་གི་ཡོད་རེད་ཟེར། ད་ཤེས་པ་དེ་ལུས་ལ་བརྟེན་ནས་བྱུང་བ་རེད་ཟེར་ས་ནས། ཨ་ནི་ལུས་དེ་འགགས་པ་དང་ཤེས་པ་དེ་འགགས་འགྲོ་ཡ་ཅིག་སྔར་གྱི་ད་ལོ་སྟོང་ཕྲག་གོང་གི་རྒྱང་འཕེན་པས་རྒྱ་གར་ལ་དེ་བཤད་ཀྱི་ཡོད་རེད། ད་དེར་སྐད་གསལ་ད་འཛམ་བུ་གླིང་འདི་སྒང་ལ་ད་ཤུགས་ཀྱིས་ད་ཤེས་པ་ཟེར་ཡ་དེ་ཀླད་པ་ཁོ་ན་ལས་སྐྱེས་པ་ཡིན་ན། ཀླད་པའི་བྱ་བ་འགག་འགྲོ། ཀླད་པ་འགག་འགྲོ་ཟེར་ན་ཀླད་པའི་བྱ་བ་འགག་འགྲོ་གི་རེད། དེ་འདྲ་ཞིག་རེད་པ་ད། དེ་བཤད་བསྡད་ཀྱི་ཡོད་རེད། ཁ་སང་ལབ་པ་ནང་བཞིན་རེད། ཚན་རིག་པ་དེ་ཁོ་ཚོ་རྣམ་དཔྱོད་དང་ཅིག་བློའི་གནས་སྟངས་རུ་དེ་བློ་དངོས་གནས་དྲང་གནས་གཟུ་བོར་གནས་པ་ཞེ་དྲག་རེད་ཤག་ཡང་ཚན་རིག་པ་འགའ་ཤས་ད་མ་གཞི་ཞོར་འཕྲོས་རུ་ཅིག་རེད། ཅིག་ལོ་རྒྱུས་ཅིག་ཕལ་ཆེར་སྤྱི་ལོ་1973ལོ་ལ་ཡིན་པ། 79ལོ་ལ་ཡིན་པ་ཡོད། ཨུ་རུ་སུ་ལ་ཕ་གིར་སླེབས་དུས་ཙ་ནས་ངས་ཚན་རིག་པ་ཁ་ཤས་ཤིག་ཐུག་པ་རེད། ཚན་རིག་པ་དེ་འདྲ་ཡང་གོ་བསྡུར་བྱས་ཡག་ཅིག་ཙ་ཨ་ནི་ཤེས་པའི་སྐོར་ལ་སྐད་ཆ་བྱུང་བ་རེད། ཨ་ནི་སྒོ་ལྔའི་ཤེས་པ་དང་། དེ་ནས་ངས་ཡིད་བློ། ཡིད་ཀྱི་བློ། ཡིད་བློ་ཟེར་འདུག་ཟེར་ལབ་པ་དང་། ཨ་ནི་ད་ཚན་རིག་པ་དེ་གིས་དེ་ཡིད་བློ་ཟེར་དུས་ཙ་ནས་དེ་སོལ་ཟེར་བ་ཅིག་གོ་བ་འདྲ་འདུག་ག་དབྱིན་ཇི་སྐད་ནང་ད་ཡེ་ཤུའི་ཆོས་པས་ད་སོལ་ཟེར་ཞིག་ཟེར་གོ་རེད་པ། དེ་གོ་བ་འདྲ་འདུག་ག་ཡིད་བློ་ཟེར་ལབ་པ་ད་དེ་ཆོས་པའི་སྐད་ཆ་རེད་ས། ཆོས་པའི་སྐད་ཆ་རེད་ས། ཟེར་ས་ད་དེ་བྱས་ཙང་འོ་ད་ཡང་ཚན་རིག་པ་དེ་ཚོ་སོར་ཚུད་འཕྲད་ཡང་གནས་ཚུལ་ཁག་ཁག་རེད། དང་པོ་ནས་ཆོས་ཡོད་མ་རེད་ཟེར་ཅིག་ད་ནི་རྒྱ་མིའི་ཚན་རིག་པ་རིགས་གཅིག་དེ་ཆོས་ཡོད་མ་རེད་ཟེར་ནས་སྔོན་ལ་ཐག་བཅད། གུང་ཁྲན་རིང་ལུགས་ཡང་དག་པ་རེད་ཟེར་ནས་སྔོན་ལ་ཐག་བཅད། ཨེ་ནི་གཞི་ནས་ཚན་རིག་ནས་རྒྱབ་སྐྱོར་བཙལ་བསྡད་ཡ་དེ་བློ་གཟུ་བོར་གནས་པ་ཆགས་ཀྱི་ཡོད་མ་རེད། དེ་བཞིན་དུ་ང་རང་ཚོ་ནང་པ་གཅིག་གིས་ཨེ་ནི་ད་ཡང་དག་པ་དང་ཡང་མ་དག་པ་ནང་པའི་གཞུང་ནས་བཤད་བཞག་པ་དེ་སྔོན་ལ་བོད་སྐད་འབེན་དེ་བཙུགས་བྱས། དེ་བཙུགས་ཚར་བའི་རྗེས་ལ་ཨེ་ནི་རིགས་པ་བཀོད་ནས་དེ་ཡང་དག་པ་ཡིན་པ་བསྒྲུབས་ན་བློ་ཕྱོགས་སུ་ལྷུང་ཆགས་ཚར་རེད། ས་དེ་འདྲ་ཡིན་དུས་གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ནས་བཤད་བསྡད་ཡ་དེ་བརྒྱ་ཆ་100་བློ་གཟུ་བོར་གནས་པ་ཞིག་དགོས་ཀྱི་ཡོད་རེད། འདི་བླང་བྱ་རེད། འདི་དོར་བྱ་རེད། འདི་ཡང་དག་པ་རེད། འདི་ཡང་མ་དག་པ་རེད་ཟེར་ནས་སྔོན་ལ་ཐག་བཅད། དེ་ནས་སྒྲུབ་བྱེད་བཀོད་ན་བློ་ཕྱོགས་སུ་ལྷུང་ཆགས་སོང་། ཁོ་དང་པོ་ནས་དམིགས་ཡུལ་ཞིག་གཏན་འཁེལ་ཚར་བ། དེ་འདྲ་ཞིག་སྒྲུབ་ཀྱི་ཡིན། དེ་འདྲ་ཞིག་དགོས་ཀྱི་ཡོད་ཟེར་ལབ་ནས་ཨེ་ནི་དེ་སྒྲུབ་ཡག་གི་སྒྲུབ་བྱེད་ཨེ་ནི་རྒྱུ་མཚན་སྒང་ལ་ཡ་བཙལ་ག་ཕྱིན་པ་ཡིན་ན་དེ་ཕལ་ཆེར་མ་འགྲིག་པ་རེད། དེ་འདྲ་ཡིན་དུས་བློ་གཟུ་བོར་གནས་པ་བྱས་བྱས་གང་ཡང་ཡིན་ཆོག་གི་རེད་བྱས་ནས་ད་ག་རང་སྒང་ལ་བཞག་ཨེ་ནི་དེ་ནས་བཙལ། དེ་ནས་ཁོ་ག་ཚོད་རེད། བདེན་དོན་དེ་ཅིག་ཤེས་སོང་ན། དངོས་ཡོད་གནས་ཚུལ་དེ་ཤེས་སོང་ན། ད་དངོས་ཡོད་གནས་ཚུལ་དེ་ཨེ་ནི་ཕན་དང་གནོད་པ་ག་རེ་ཆགས་ཀྱི་འདུག་ག་ཡང་བློ་གཞན་ཞིག་ལྟ་རྒྱུ་མ་གཏོགས། ཕ་གིའི་བདེན་དོན་ག་རེ་ཡིན་པ་འཚོལ་མཁན་གྱི་བློ་དེ་གས་འགོ་བཙུགས་པའི་ཁ་ཐུག་ནས་ཡིན་དང་མིན་ལེགས་དང་ཉེས་ཀྱི་ཐིག་ཕལ་ཆེར་རྒྱག་ཡ་ཡོད་ས་མ་རེད། དེ་བརྒྱབ་ན་ཨེ་ནི་བློ་གཟུ་བོར་གནས་པ་ཆགས་ཀྱི་ཡོད་མ་རེད། གཟུར་གནས་ཟེར་དེ་ཆགས་ཀྱི་ཡོད་མ་རེད། གཟུར་གནས། ད་དེ་འདྲ་ཡིན་དུས་ང་རང་ཚོ་དཔེ་ཆའི་ནང་ལ་ཡིན་ནའི་དེ་གལ་ཆེན་པོ་ཞིག་གསུངས་འདུག་བ། གཟུར་གནས་བློ་ལྡན་དོན་གཉེར་བ་ཟེར། རྗེ་རིན་པོ་ཆེ་གིས་གང་དག་ཕྱོགས་འཛིན་མུན་པས་མ་བསྒྲིབས་ཤིང་། ལེགས་ཉེས་འབྱེད་པའི་བློ་ཡི་མཐུ་ལྡན་པ་ཞེས་གསུངས་པ་ནང་བཞིན་རེད། ཕྱོགས་འཛིན་གྱི་མུན་པས་མ་བསྒྲིབས་པ་གསུངས་ཙང་ནས་ཁོ་བློ་ཕྱོགས་སུ་ལྷུང་ནས་འདི་ཡིན་དགོས་ཀྱི་རེད། འདི་མེད་ན་ཨ་བསམ་པ་རུ་ཅིག་བསམ་བཏང་ན་འགྲིག་མི་འདུག་བ། བྱས་ཙང་ང་ཚོ་དེ་ཚན་རིག་པ་མཉམ་དུ་ཅིག་ཚོགས་འདུ་ད་ཚོགས་བསྡད་ཡ་མང་པོ་ཡོང་གི་ཡོད་རེད། ཚོགས་དུས་ཙང་ནས་ནང་པའི་ལྟ་བ་འདི་རེད་ཟེར་མཁན་རྩ་བ་ནས་བཤད་ཀྱི་མེད། ཅེས་ནང་པ་ཡང་དག་པ་ཡིན་པར་ཅིག་ཆེད་མངགས་སྒྲུབ་ཀྱི་བསྡད་ན་ནོར་འཁྲུལ་རེད་འདུག་བ། ནང་པའི་བཤད་ན་འདི་འདྲ་རེད། ཚུར་སྐད་ཆ་དྲིས་པ་ཡིན་ན་ནང་པའི་བཤད་ཚུལ་འདི་འདྲ་ཞིག་ཡོད་རེད་ཟེར། སྐྱེ་བ་སྔ་ཕྱི་སྐོར་ནས་རེད་ཙང་ནས་དེ་ནང་པའི་ཆོས་ནང་པ་དང་ཅིག་སྐྱེ་བ་སྔ་ཕྱི་འདོད་མཁན་ཚོའི་ཇུས་གཏོགས་རེད་མ་གཏོགས་དེ་ཁྱེད་རང་ཚོའི་ཇུས་གཏོགས་མ་རེད་ཟེར་ནས་ལབ་བསྡད་ཀྱི་ཡོད། རྩ་བ་གོ་གནད་འགག་འདུག་ག་རྩ་བ་དང་འདི་དེ་རྒྱ་མིའི་ཡང་ཅིག་ཚན་རིག་པ་འདྲ་ཁོ་དང་པོ་ནས་གུང་ཁྲན་རིང་ལུགས་ཟེར་དེ་ཡང་དག་པ་ཡིན་པ་ཅིག་སྒྲུབ་སྙིང་འདོད་བྱས་ཁོ་བཤད་བསྡད་དུས་ཚན་རིག་པ་རང་ཆགས་ཀྱི་ཡོད་མ་རེད། བློ་གཟུ་བོར་གནས་པ་དེ་ཆགས་ཡོད་མ་རེད། ཡང་འདི་མི་ལ་ཡང་བཤད་བཞག་པ་གཅིག་པོ་མིན་ད། ང་རང་ཚོའི་ངོས་ནས་ཆ་བཞག་ནས་ང་རང་ཚོའི་དེ་ཡང་དག་པ་ཡིན་ཟེར་ནས་སྔོན་ལ་ཐག་བཅད་ནས་ཨེ་ནི་ཚན་རིག་ནས་ཅིག་རིག་པ་ཅིག་ཨེ་རེམ་མེ་རེམ་ཞིག་བལྟས་པ་ཡིན་ནའི་ནོར་འཁྲུལ་རེད། ཚན་རིག་ཙམ་དུ་མ་ཟད་པའི་སྤྱིར་བཏང་ད་རིག་པའི་སྒྲུབ་བྱེད་ཅིག་བཀོད་ནས་ཅིག་ད་མཐུན་ཕྱོགས་ལ་མཐོང་ཙམ་དང་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱི་རྒྱུ་མཚན་རུ་ཅིག་བཀོད་བྱས་ཅིག་ཨེ་ཡོང་མི་ཡོང་བལྟས་པ་ཡིན་ན་ད་འདི་ཁོ་བློ་གཟུ་བོར་གནས་པའི་ཐོག་ནས་དཔྱད་པ་ཞིག་དང་འདི་ཆགས་ཀྱི་ཡོད་མ་རེད། དཔྱད་པ་ཞིག་དང་འདི་ཆགས་ཀྱི་མི་འདུག་བ། བྱམས་ཆོས། ད་འཕྲོས་བཤད་རེད། འཕྲོས་བཤད། ཞོར་ལ་ཡ་ད་འཕྲོས་བཤད་ཟེར་ཞིག་ཚན་རིག་པ་དང་འབྲེལ་བ་བྱེད་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ད་ང་ད་ཚན་རིག་པ་ལ་ཡ་འབྲེལ་བ་བྱས་ནས་ལོ་ཧ་ལམ་ད་15 ད་20མ་ཟིན་ཙམ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་ད་འགོ་སྟོད་ཐོག་མ་དེ་ཚན་རིག་པ་ལ་ཡ་འབྲེལ་བ་བྱེད་ཡག་ཅིག་བསམ་བློ་བཏང་པའི་ཁ་ཐུག་ལ་ཡ། བསམ་བློ་འཁོར་བའི་ཁ་ཐུག་ལ་ངས་ངོ་ཤེས་པ་ཅིག་ཡོད། འདི་ཨ་མི་རི་ཀའི་མི་ཅིག་མི་རང་ད་ནང་པ་ཡིན་པ་རེད། ཁོ་རང་ནང་པ་ཡིན་པ་རེད། བྱས་ནས་ཨེ་ནི་ངས་ཨེ་ནི་ཚན་རིག་པ་ལ་ཡ་འབྲེལ་བ་བྱེད་ཡ་དེ་ཉེན་ཁ་ཆེ་པོ་རེད། ཚན་རིག་ཟེར་དེ་ཡ་དེ་དབྱིན་ཇི་ཚིག་ནང་ལོགས་ལ་ཡ། Killer of religion། ཆོས་གསོད་མཁན་དེ་རེད་ཚན་རིག་ཟེར་ཡ་དེ། ཨེ་ཙ་ཚན་རིག་པ་ལ་འབྲེལ་བ་བྱ་ཡ་དེ་ཉེན་ཁ་རེད་ཟེར། ངས་བསམ་བློ་ཞིག་བཏང་པས་ནི། ཨེ་ནི་ཚན་རིག་གིས་ག་རེ་བྱེད་དགོས་རེད། བདེན་པ་བཙལ་གྱི་ཡོད་རེད། ད་མི་འཚོལ་སའི་ཡུལ་རང་ད་ཁོ་རང་ཚད་ཅན་ཅིག་རེད། གཙོ་བོ་གཟུགས་ཅན། དེའི་ནང་ནས་མངོན་གྱུར་བ། མཐོང་བ་མངོན་གྱུར་བ། དེའི་ནང་ནས་གཙོ་བོ་གཟུགས་ཅན་གྱི་ཆོས། ཅིག་ཚད་རྒྱབ་ས་ཡོད་བསྡད་པ། ཅིག་ཕ་གི་རྩིས་རྒྱག་ཡ་ཡོད་བསྡད་པ་དེ་འདྲའི་ཅིག་ནང་ལོགས་ལ་ད་ཨ་ད་སའེན་སི་ད་འགྲོ་བསྡད་ཡོད་རེད། དེ་ཕིལ་ཌི་དེ་ཁོ་ར་ལི་མི་ཊེ་ཌི་རེད། ས་དེ་འདྲ་ཡིན་དུས། ས་འོ་ད་ནང་པའི་གཞུང་ནས་དཔེར་ན་བཤད་པ་ཡིན་ན། ནང་པའི་གཞུང་ནང་ལོགས་ལ་ཡ་འོ་ད་དེ་མ་གཞི་གཞུག་གུ་ཐོན་ཡོང་གི་རེད། གཞུག་གུ་ལབ་གི། རེད། དེ་ཡིན་ནའི་གང་ལྟར་ཁོ་ར་ཞིག་ཁ་སོ་བཙལ་བྱའི་གཞི་རུ་ཁོ་ཚད་ངེས་ཅན་ཞིག་རེད། དེ་ཡིན་ནའི་གཞི་དེ་ནང་ལོགས་ལ་བདེན་པ་འཚོལ་གི་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱིས་བདེན་པ་འཚོལ་ཡ་བཤད་ཀྱི་ཡོད་རེད། དཔེ་རུ་ཆ་བཞག་ན་ད་དཔེ་རུ་ཆ་བཞག་ན། བདེན་པ་འཚོལ་ཡ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་བདེན་པ་འཚོལ་སྟངས་དེ་ལ་ཡ་ཨ་ནི་རིགས་པའི་སྒོ་རུ་དེ་བཞི་གསུང་གི་འདུག་བ། ཆོས་ཉིད་ཀྱི་རིགས་པ་ཟེར་གཅིག་བཤད། རེད་བ། དེ་ནས་བྱ་བ་བྱེད་པའི་རིགས་པ་ཟེར། དེ་ནས་ལྟོས་པའི་རིགས་པ། བྱས་ནས་ད་འདི་ཡིད་ག་རེ་ཟེར་ལབ་ན་སྔོན་ལ་གཞི་ལ་གཅིག་ཁོ་ག་འདྲ་རང་བཞིན་ལྷན་སྐྱེས་ཀྱི། དཔེར་ན་གཅིག་ང་རང་ཚོ་ལ་ཡ་ང་ཟེར་ཡ་ཅིག་ཡོད་དེ་ངས། ལ་འདི་ངའོ་སྙམ་པའི་བློ་ཅིག་ཡོད་བསྡད་པ། དེ་ལ་ཡ་བདེ་སྡུག་གི་ཚོར་བ་ཅིག་ཡོད་བསྡད་པ། དེ་དང་འབྲེལ་ནས་བདེ་སྡུག་གི་ཚོར་བ་ཅིག་ཡོད་བསྡད་པ་དེ་ཆོས་ཉིད་རེད། དེ་ལས་ཀྱིས་བྱུང་བ་ཡིན་མ་རེད། ག་གེ་མ་རེད། ད་ཁོ་རང་ཁོ་ཆོས་ཉིད་རེད། ད་ག་ནང་བཞིན་གྱི་ཕྱི་ལ་ཡ་གཟུགས་ཅན་ཟེར་ཡ་ཅིག་ཡོད་བསྡད་པ། ཕྱི་དང་ནང་གི་ཆོས་གང་དང་གང་ཡིན་ནའི་འབྲས་བུ་རྒྱུ་ལ་རག་ལས་པ་ཆོས་ཉིད་རེད། ས་འདི་ཨ་ནི་ད་ག་ནང་བཞིན་གྱི་ཁོ་ར་ཆོས་རང་རང་གི་ཁོ་ར་བྱེད་ལས་རོ། ད་ན་མེ་ཚ་བ། ཆུ་རླན་པ་ཟེར་དེ་ཚོའི་གྲས་དེ་ཁོ་ར་ཆོས་ཉིད་བརྩི་གི་ཡོད་རེད། ཆོས་ཉིད་ཀྱི་རིག་པ་གཅིག་བྱས། ད་དེ་ཁོ་ར་རང་བཞིན་ལྷན་སྐྱེས་ཀྱི་ཁོ་ར་དངོས་པོ་སོ་སོ་གནས་སྟངས་གང་ཡིན་པ་དེ་གཅིག་ཤེས་དགོས་ཀྱི་ཡོད་རེད། ད་དེ་ནས་ཨ་ནི་ག་ཟེར་བ་རེད། བྱ་བ་བྱེད་པའི་རིག་པ་ཟེར་ལབ་ན། དངོས་པོ་སོ་སོ་སོའི་བྱེད་ལས་ག་རེ་ག་རེ་ཡོད་མེད། ཕལ་ཆེར་ང་ཚོ་དཔེར་ན་གཅིག་དཔེར་ན་ཀེ་མི་སི་ཊི་རི་ཟེར་ཚུལ་དེ་འདི་ནང་ལ་སླེབས་མི་འགྲོ་བསམ་གི། ཁོ་རྫས་སོ་སོ་སོའི་ནུས་པ་ག་རེ་ཡོད་པ། རྫས་ཕན་ཚུན་སྡེབ་ཡོང་དུས་ཙང་ནས་ནུས་པའི་ངོ་བོ་ག་འདྲ་འགྱུར་གྱི་ཡོད་པ། རྫས་ཕན་ཚུན་སྡེབ་ཡོང་དུས་ཡང་རྫས་གསར་པ་ཅིག་ཐོན་ཡོང་གི་འདུག་བ། རེད་བ། དེ་འདྲ་ཅིག་ཁོ་ར་ད་དངོས་པོའི་རང་བཞིན་རུ་ཁོ་ར་ཨ་ནི་ཕན་ཚུན་ལྟོས་ནས། ཕན་ཚུན་འབྲེལ་ནས་ཁོ་ཡོད་བསྡད་པ་བྱེད་དུས་ཙང་ནས་ཕན་ཚུན་ལྟོས་པའི་སྒོ་ནས་ཨ་ནི་ངོ་བོ་ལ་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་བསྡད་འདུག་ག། དཔེར་ན་ཆུ་དང་། དཔེར་ན་ག་ཟེར་དགོས་རེད། དཔེར་ན་མེ་དང་ཆུ་འཐབ་ནས་ཡང་ཁོ་ར་ག་ཟེར་དགོས་རེད། ཕ་གི་རྣམ་པ་རུ་གསར་པ་ཅིག་ཡོང་བསྡད་ཡ་རོ། དཔེར་ན་རྫས་མི་འདྲ་བ་གཉིས་འདུས་ནས་ཡང་ཅིག་རྣམ་པ་མི་འདྲ་བ་གསར་པ་ཡོང་བསྡད་པ་ཡོང་གི་རེད་པ། ད་དེ་ལྟར་ཕན་ཚུན་འདུས་ནས་ཡིན་ནའི་འདྲ། ཁེར་རྐྱང་ཡིན་ནའི་འདྲ། དངོས་པོ་གཅིག་གིས་རང་རང་གི་འབྲས་བུ་གསར་པ་སྐྱེ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ལྟོས་པའི་རིག་པ་ཟེར་ལབ་ཡིན་པ་རེད། འབྲས་བུ་དེ་རྒྱུ་ལ་ལྟོས་པ་རེད། རྒྱུ་ཡིས་འབྲས་བུ་སྐྱེད། འབྲས་བུ་དེ་རྒྱུ་ལ་ལྟོས་པ། ད་འདི་གི་འདི་ཁོ་རང་ལོ་ཞིག་རེད། ནེ་ཅར་ལོ་ཟེར་བ་ཞིག་འདུག་བ། ད་ནེ་ཅར་ལོ་དེ་ཁས་བླངས་ནས། ནེ་ཅར་ལོ་དེའི་ཐོག་ནས་རང་བཞིན་ལྷན་སྐྱེས་ཀྱི་ད་ཁྲིམས་རེ་བཟོ་རེ་འགྲོ་སྟངས་རེ་ཞིག། ད་འདི་གཞི་ལ་བཞག་པའི་ཐོག་ལ་ཨེ་ནི་འཐད་སྒྲུབ་ཟེར་ཡ་དེ། ད་འཐད་སྒྲུབ་ཟེར་ཡ་དེ། ཨོ་ད་འདི་ཡིན་ཙང་འདི་ཡིན་དགོས་རེད། འདི་ཡིན་ཙང་འདི་ཡིན་དགོས་རེད། ད་ང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་བཞིན་ལྷན་སྐྱེས་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ཨོ་ད་ང་ཚོ་བདེ་བ་ཡོང་ཡག་གི་རྐྱེན། བདེ་བ་ཡོང་ཡག་གི་རྒྱུ་རྐྱེན་དེ་འདྲ་ཞིག་དགོས་ཀྱི་འདུག། དེ་རྐྱེན་དེ་ལ་རག་ལས་ཀྱི་ཡོད་རེད། དེ་རྐྱེན་དེའི་དབང་གིས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་རྒྱུ་རྐྱེན་དེ་སྒྲུབ་དགོས་ཀྱི་འདུག་ཟེར་ནས་ཨེ་སླེབས་ཀྱི་འདུག་བ། ད་འཐད་པ་སྒྲུབ་པའི་རིགས་པ། དེ་ཡིན་ཙང་དེ་ཡིན་དགོས་རེད། དེ་ཡིན་ཙང་དེ་ཡིན་དགོས་རེད། འདི་ང་ཚོ་ལ་དགོས་ཀྱི་འདུག། འདི་ང་ཚོ་ལ་དགོས་ཀྱི་མི་འདུག། དེ་འདྲ་ཡིན་པ་ཡིན་དུས། མ་དགོས་ཡག་དེ་མེད་པ་ཡོང་ཡག་དེ་དོན་དག་ལ་ཁོས་ཕན་ཚུན་ལྟོས་པའི་ཕྱོགས་དེ་དེར་བསམ་བློ་བཏང་ཡག་ཅིག། ད་ག་ནང་བཞིན་གྱི་ཕ་གི་ག་ཚོད་ད་བྱ་བ་བྱེད་པ་ཟེར་ནས་ཁོ་རང་ཚོས་གཅིག་གིས་གཅིག་ད་ནུས་པ་མི་འདྲ་ཡོད་པ་དེ་དེ་གཅིག་ཤེས་ཡག་ཅིག་དང་། ཨེ་ནི་དེའི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཤེས་པའི་ཐོག་ནས། ཨེ་ནི་ང་རང་ཚོ་ལ་ཡ་ཕན་པའི་དངོས་པོ་དེ་དང་དུ་བླངས། མི་འདོད་པའི་དངོས་པོ་དེ་ཨེ་ནི་ཉུང་དུ་བཏང་། ཕར་འཕྲི་ཡ་ཤིང་གི་རུ་ཉུང་དུ་བཏང་ཡ། ད་འདི་བྱ་ཞིག་ཡོང་གི་འདུག་བ། ཆོས་ཟེར་ད་འདི་ག་ནས་སངས་རྒྱས་པའི་ཆོས་འདིར་ད་སངས་རྒྱས་པའི་ཆོས་ད་འདི་ག་ནས་བཤད་བསྡད་ཀྱི་ཡོད་རེད་བ། བཅོམ་ལྡན་འདས་ཁོ་རང་ཡ། རིགས་པ་བཞིའི་འགྲོ་སྟངས་འདིའི་ཐོག་ནས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། ཁོ་རང་གི་བསམ་བློའི་ནང་ལ་ཡ་ད་འགྱུར་བ་གཏོང་ཡ་ཅིག། གསལ་རིག་གི་ཤེས་པ་ཅིག་ཡོད་པ་བྱས། གསལ་རིག་གི་ཤེས་པ་ལ་འགལ་ཟླ་མང་པོ་ཡོད་པ་བྱས། མི་མཐུན་པ་མང་པོ་ཡོད་པ་བྱས། མི་མཐུན་པ་དེའི་ནང་ལོགས་ལ་འགལ་ཟླ་མང་པོ་ཡོད་པ་བྱས། ཕྱི་དངོས་པོ་ལ་ཡ་འགལ་ཟླ་ཡོད་ཙང་འགྱུར་བ་འགྲོ་གི་རེད་བ། འགལ་ཟླ་མེད་ན་འགྱུར་བ་འགྲོ་གི་མ་རེད་བ། ས་དེ་འདྲ་ཡིན་པ་འདི་ནང་བཞིན་ནང་ཤེས་པ་ལ་ཆ་བཞག་ནས། འགལ་ཟླ་ཡོད་ཙང་ཤེས་པ་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་འགལ་ཟླ་མེད་ན་ཤེས་པ་འགྱུར་བ་འགྲོ་མི་འདུག་ག། ཤེས་པའི་ནང་འགལ་ཟླ་ག་འདྲ་རེད་ཟེར་ལབ་ན། ཤེས་པའི་ཕྱི་ལོགས་ཀྱི་གཟུགས་ཅན་གྱི་ཆོས་ཀྱི་འགལ་ཟླ་དེ་ཁོ་ར་ནུས་པ་དེ་འདྲ་མང་པོ་ཞིག་ཐོག་ནས་བཤད་ཐུབ་ཀྱི་རེད། དེ་འདྲ་གི་ཐོག་ནས་ཡོང་གི་རེད། དཔེར་ན་ཚ་གྲང་འགལ་ཟླ་རེད། ཚ་གྲང་འགལ་ཟླ་དེ་ཁོ་རྒྱུན་གྱི་འགལ་བ་རེད། རྒྱུན་གཅིག་ཏུ་གནས་མི་ཐུབ་པ་ཅིག་གི་འགལ་བ་ཡིན་པ་རེད། སྣང་བ་དང་མུན་པ་འགལ་བ་རེད། ཁོ་ར་དུས་གཅིག་ཏུ་གནས་མ་ཐུབ་ཡག་ཅིག་གི་འགལ་བ་སླེབས་ཡོང་གི་འདུག་བ། ད་ནང་ཤེས་པ་ལ་ཡ་ཁོ་གཟུགས་ཅན་གྱི་ཆོས་ནང་བཞིན་བྱས་ནས་འགལ་བ་བརྩི་ས་ཡོད་མ་རེད་དེ། ཡིན་ནའི་ཁོ་ར་འཛིན་སྟངས་འགལ་བ་ཆགས་ཀྱི་འདུག་བ། གཅིག་གིས་དཔེར་ན་ཡག་པོ་རེད་ཟེར་འཛིན་བསྡད་ཡག་གི་བློ་དེ་དང་། འདི་སྡུག་པོ་རེད་ཟེར་ཡག་འཛིན་བསྡད་པའི་བློ་གཉིས་པོ་དེ་འཛིན་སྟངས་འགལ་བ་རེད་བ། ཡུལ་དམིགས་པ་གཅིག་ལ་དམིགས་ནས་དུས་གཅིག་ལ་འདི་ཡག་པོ་རེད། འདི་སྡུག་ཅག་རེད་ཟེར་བསྡད་ཡག་གཉིས་པོ་དེ་འགལ་ཟླ་རེད་འདུག་བ། ད་ཚུར་བསམ་བཏང་ཡོང་དུས་ཙང་ནས། ཉམ་ཐག་པའི་སེམས་ཅན་ལ་དམིགས་ནས་དང་། སྙིང་རྗེ་བསམ་པའི་བརྩེ་བ་དེ་དང་། སེམས་ཅན་དེ་ལ་དམིགས་ནས་དེ་སྡུག་པོ་ཞིག་བྱུང་ན་བསམ་པའི་སྡང་བའི་སེམས་གཉིས་པོ་དེ་འཛིན་སྟངས་འགལ་བ་རེད་འདུག་བ། བྱས་ཙང་དངོས་པོ་ལ་ཡ་ གཞི་ཁ་སོ་རེད། གཞི་དངོས་པོའི་གནས་ཚུལ་ཁོ་ར་ལ་ཡ་ནང་ཤེས་པ་ལ་འགལ་ཟླ་མང་པོ་འདུག་ག། འགལ་ཟླ་ཡོད་པ་ཡིན་དུས་ཙང་ནས་དཔེར་ན་ཕྱིའི་འགལ་ཟླ་དཔེར་ན་ཚ་བའི་རེག་པ་ཤུགས་ཆེ་ཆེ་ཆེ་རུ་ཕྱིན་པ་ཡིན་ན་གྲང་བའི་རེག་པ་ཉུང་ཉུང་ཉུང་འགྲོ་བསྡད་ཡ། སྣང་བ་ཤུགས་ཆེ་ཆེ་ཕྱིན་པ་ཡིན་ན་མུན་པ་ཤུགས་ཤུགས་ཆེ་ཆུང་འགྲོ་བསྡད་ཡ། སྣང་བ་ཇེ་ཉུང་ལ་ཕྱིན་པའི་ཚོད་ཀྱིས་མུན་པ་ཤུགས་ཆེ་ཆེར་འགྲོ་བསྡད་ཡ། དེ་ནང་བཞིན་བྱས་ནས་ནང་ཤེས་པ་ལ་འགལ་བ་ཡིན་བསྡད་མཁན་གྱི་བློ་གཉིས། དམིགས་པ་སེམས་ཅན་ལ་དམིགས་ནས་སྡང་བའི་སེམས་འདི་ཤུགས་ཆེ་ཆེ་ཆེ་རུ་ཕྱིན་པ་ཡིན་ན། དེ་ལ་དམིགས་པའི་བྱམས་པའི་སེམས་འདི་ཤུགས་ཡོང་ཐུབ་ཡ་མེད་བསྡད་མཁན། སེམས་ཅན་དེ་ལ་དམིགས་ནས་བྱམས་པའི་བློ་ཤུགས་ཆེ་རུ་ཕྱིན་པ་ཡིན་ན་དེ་ལ་དམིགས་ནས་ཁོང་ཁྲོའི་བློ་ཡོང་མ་ཐུབ་ཡ། ཁོ་ཆགས་ཀྱི་འདུག་ག། བྱས་ཙང་ག་ད་དངོས་ཡོད་གནས་ཚུལ་གྱི་ཁོ་ག་ད་འགལ་བ་ཡོད་བསྡད་མཁན་གྱི་འགྱུར་བ། ད་ཆོས་ཉིད་ཀྱི་རིགས་པ། ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། དེའི་དེའི་འོག་ནས་འཐད་སྒྲུབ་ཀྱི་རིགས་པ། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཞི་ལ་བཞག། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རང་ངང་གིས་ཡོད་རེད། འགྲེལ་བཤད་ག་གེ་རྒྱབ་དགོས་ཡོད་མ་རེད། ད་དེ་གཞི་ལ་བཞག་པའི་ཐོག་ལ་ད་བདེ་སྡུག་ལ་འབྲེལ་བ་ཡོད་བསྡད་མཁན་གྱི་ཕྱི་ལོགས་ཀྱི་དངོས་པོ་ཡིན་ནའི་འདྲ། ནང་གི་ཤེས་པ་ཡིན་ནའི་འདྲ། གཉིས་ཀ་ལོ་ནང་ལ་བདེ་སྐྱིད་ཡོང་ཡག་གི་མཐུན་རྐྱེན་འདི་སྒྲུབ་ཡག་ཅིག་དང་། བདེ་སྐྱིད་ལ་གནོད་མཁན་གྱི་སྡུག་བསྔལ་སྟེར་མཁན་གྱི་འགལ་རྐྱེན་དེ་ཉུང་རུ་གཏོང་ཡག་ད་དེ་འོས་པ་རེད་པ། ཐོབ་ཐང་ཡོད་རེད་པ་ང་ཚོ་ལ་ཡ། ས་དེ་རིང་འདི་བཅོམ་ལྡན་འདས་ཁོ་རང་རང་རིགས་པ་བཞིའི་སྒོ་ནས་འདུག་ད་དགོངས་པ་བཞེས་ནི་ཨེ་ནི་བསམ་བློ་འགྱུར་བ་ག་ལེ་ག་ལེ་ག་ལེ་ཐེབས་བྱས་འདུག་བྱས་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ཡ། ད་འདི་ཡང་གཤམ་ལ་མར་ད་ཐོན་ཡོང་གི་རེད། ད་དྲི་མ་ཟད་ཐུབ་ཡ་ཡོད་དམ་མེད་ཟེར་མཁན་དེ་དཔེ་རྙོག་དྲ་ཚ་བོ་རེད་འདུག་ག། ཆགས་སྡང་ཆུང་རུ་འགྲོ་ཡ་ང་ཚོས་མྱོང་བས་ཤེས་ཐུབ་འདུག། ང་རང་ཚོས་ཐ་མལ་པའི་མྱོང་བ་དེ་འདྲ་ཅིག་གི་འོག་ནས་ཤེས་ཐུབ་ཡ་རེད། ཡིན་ནའི་ཆགས་སྡང་གཏན་དུ་ཟད་ཐུབ་དང་མི་ཐུབ་ཟེར་ཡ་དེ་ད་བསམ་བློ་ཞིབ་པོ་ཞིག་བཏང་ན་མ་གཏོགས་ལམ་སང་ཤེས་ཐུབ་ཡ་ཁག་པོ་འདུག་ག། ས་ད་ག་ད་ཡིན་ནི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ག་ལེ་ག་ལེ་ག་ལེ་ལ་ཡ་ཨེ་ནི་ཁོ་སྐྱོན་དེ་ཉུང་ཉུང་ཉུང་རུ་ཕྱིན། ཨེ་ནི་ཡོན་ཏན་དེ་ཆེ་ཆེ་ཆེ་རུ་ཕྱིན་བྱས་འདུག་བྱས་ནི་ཨེ་ནི་གང་ལྟར་སྤངས་རྟོགས་མཐར་ཕྱིན་པ་ཅིག་ཆགས་ཡ་རེད་མ་གཏོགས། ག་གེ་མ་བྱས་པ་དང་པོ་ནས་བྱུང་བསྡད་པ་ཅིག་ཅེས་ཡོད་མ་རེད་པ། ད་དེ་སངས་རྒྱས་པའི་འགྲོ་སྟངས་དང་སངས་རྒྱས་པའི་ཞུ་སྟངས་དེ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་དཀོན་མཆོག་ཟེར་ལབ་པ་ཡིན་ན་ཨེ་ཡང་གནས་ཚུལ་ཁ་ཁ་རེད། ཡེ་གདོད་མ་ནས་ཨེ་ནི་སངས་རྒྱས་ཟེར་ཡ་ཅིག་ཡོད་བསྡད་པ་སངས་རྒྱས་རུ་རེད། དཀོན་མཆོག་ཟེར་ཡ་ཅིག་ཡོད་བསྡད་པ་བཤད་བྱས། དེ་ཡིན་ནི་འཇིག་རྟེན་བཀོད་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། སངས་རྒྱས་པས་ད་དེ་མ་རེད་པ། ས་དེ་འདྲ་ཡིན་དུས་ད་ངས་བཤད་དགོས་འདུག་ད་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་བརྟག་དཔྱད་བཏང་ནས་ཨེ་ནི་ཡིན་ལུགས། ཇི་ལྟ་ཇི་སྙེད་ཀྱི་དོན་གང་ཡིན་ནའི་ཡིན་ལུགས་གཏན་ལ་ཕབ་ཡག་ཅིག་ཆགས་བསྡད་འདུག། ཚན་རིག་པས་ཡིན་ལུགས་གཏན་ལ་ཕབ་ཀྱི་ཡོད་རེད། ས་དེ་ཡིན་དུས་འགལ་བ་གང་ཡང་མི་འདུག་ག། ཟེར་བ། དེ་ཡིན་དུས་ད་ཡིན་གཅིག་མིན་གཅིག་ཚན་རིག་པ་ལ་འབྲེལ་བ་བྱས་ན་ཨེ་འདི་འགལ་བ་ག་གེ་མི་འདུག་བསམ་ནས་འདུག་ཟིན་ད་འབྲེལ་བ་བྱས་པ་རེད། ཡང་རྫོགས་རྫོགས་ཁ་ཤས་ཚན་རིག་པ་དེ་འདྲ་ཚན་རིག་པ་ཟེར་ནི་མི་འདུག། ཁ་ཤས་སྐད་ཆ་དྲིས་ཀྱི། ཨ་ནི། ངས་ག་ཚོད་ད་ནང་པས་ཨ་ནི་ཚན་རིག་ལ་ཡ་དོ་སྣང་བྱེད་ཡ་དེ་ག་རེ་རེད། ཁ་ཤས་ཡ་མཚར་མཚར་ཟེར་གྱི་འདུག་བ། ཨ་ནི། ནང་པས་ཨ་ནི་རི་ཡ་ལི་ཊི། བདེན་པ་དེ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ང་ཚོ་བཙལ་གྱི་ཡོད་རེད། ཚན་རིག་པས་དངོས་ཡོད་གནས་ཚུལ་བཙལ་གྱི་ཡོད་རེད། ད་བདེན་པ་འཚོལ་བའམ་རི་ཡ་ལི་ཊི་དེ་ང་ཚོ་འཚོལ་གྱི་ཡོད་རེད། བྱས་ཙང་ཀ་རི་ཡ་ལི་ཊི་འཚོལ་མཁན་གཅིག་པ་རེད། ཚན་རིག་དང་ནང་པ་གཉིས་ཆར་ལོ་རི་ཡ་ལི་ཊི་འཚོལ་མཁན་གཅིག་པ་རེད། དེ་འདྲ་ཡིན་དུས་དེ་འགལ་བ་མི་འདུག་ཟེར་ནས་འབྲེལ་བ་བྱེད་དགོས་ཀྱི། དེ་འདྲ་ཡིན་དུས་ང་ཚོས་དེ་དོ་སྣང་ཡོང་གི་ཡོད་ཟེར་ནས་ཨོ་དེ་འདྲ་བཤད་ཀྱི་ཡོད། ཙང་འགྲོ་སྟངས་དེ་འདྲ་རེད། འགལ་བ་གང་ཡང་མི་འདུག་བ། ཙང་ང་བྱས་ནི་ད་ད་ལྟ་ཕན་ལ་རེད་བ། ད་ལྟ་ཕན་ལ་ཡ་ད་ལོ་20་མ་ཟིན་ཞིག་ད་དུས་ཡུན་ཕྱིན་པ་འདིའི་རིང་ལ་ད་ཚན་རིག་པ་དང་འབྲེལ་བ་བྱས་ནི་ད་ག་ཚོད་རེད། བོད་ཀྱི་རིམ་པ་རུ་ག་འདྲ་ཞིག་སླེབས་འདུག་ཟེར་ལབ་པ་ཡིན་ན། སངས་རྒྱས་པའི་ཆོས་པ་ཅིག་གིས་དངོས་ཁམས་རིག་པའི་ནང་ལ་ད་ག་ནང་བཞིན་གྱི་ཅིག་ཀླད་པ། ཀླད་པའི་རྣམ་གཞག་དེ་ཚོའི་གྲས་དེ་ད་ཚན་རིག་གི་རྙེད་བཞག་པ་འདི་གྱིས་དེ་ད་ཧ་ལས་པ་རེད། དངོས་གནས་ངོ་མཚར་སྐྱེ་ཡ་རེད། ང་ཚོ་ནང་པའི་གཞུང་ནས་གསུང་གསུང་གི་ཡོད་རེད་དེ། དེ་ཚོའི་གྲས་ཞེ་དྲག་རགས་པ་རེད་ཤག། ཚན་རིག་པས་བཤད་ཡ་དེ་ཧ་ལས་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་ནང་པ་གཅིག་གི་ངོས་ནས་ཚན་རིག་གི་འགྲེལ་བཤད་དེ་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། ཨ་ནི་དངོས་ཁམས་རིག་པ་ལྷག་པར་ད་རྫས་རྡུལ་ཕྲ་མོའི་སྒང་ལ་ཡ། རྫས་རྡུལ་ཕྲ་མོའི་སྒང་ལ་ཡིན་དུས་ཙང་ནས་ཚན་རིག་པའི་འགྲེལ་བཤད་ཞེ་དྲག་ཡག་པོ་རེད་ཤག། ད་དེའི་ཚང་མ་ལོ་བརྟག་དཔྱད་བྱས་ནས་གཉིས་ནས་ཤེས་དགོས་རེད་མ་གཏོགས་ད་ཚོད་དཔག་བྱས་ནས་བཤད་པ་ཅེས་མ་རེད་པ་ད། ད་ཡང་སེམས་ཁམས་རིག་པའི་སྒང་ལ། སྤྱིར་སེམས་ཁམས་རིག་པ་སྤྱི་དང་ལྷག་པར་ཅིག་ཨི་མོ་ཤུན་ཟེར་དེ་ཡ། ཅིག་གི་ག་ཚོད་རྣམ་རྟོག་ཚོར་བ་དྲག་པོ་ཡོད་བསྡད་པའི་རྣམ་པར་རྟོག་པ། དཔེར་ན་ཆགས་སྡང་ལ་སོགས་པ། ད་དེ་ཚོའི་གྲས་དེ་ སྒང་སླེབས་ཡོང་དུས་སངས་རྒྱས་པའི་ག་ཟེར་རེད་ད་ཤེས་ཚད་ཟེར་ནས་མི་འདུག་སངས་རྒྱས་པའི་ད་འགྲེལ་བཤད་རྒྱག་ཡ་དེ་ཧ་ཅང་ཕྱུག་པོ་རེད། ད་ག་ནང་བཞིན་དེའི་དེ་ག་འདྲས་ཕར་བསྒྱུར་བཅོས་གཏོང་ཡ། དེའི་དེ་གི་གཉེན་པོ་བསྟེན་ཐབས་ག་འདྲས་བྱེད་ཡ། དེའི་དེ་སངས་རྒྱས་པའི་སྤྱིར་རྒྱ་གར་གྱི་གནའ་རབས་ཀྱི་ད་ག་ཟེར་རེད་བོད་ཀྱི་ཆོས་སྡེ་ཁག་དང་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་དེ་ཞེ་པོ་ཅིག་གི་ད་ཟབ་པོ་དང་སྤུས་དག་འདུག་ག་ས་དེ་འདྲ་ཡིན་དུས་ཚན་རིག་པ་སྡེ་ཚན་འདིའི་ནང་ལ་ཡོད་དེ་ངས་དེའི་དེ་གི་ནང་པའི་ཆོས་ནས་འགྲེལ་བཤད་ག་འདྲ་གསུང་གི་ཡོད་མེད། ནང་པའི་ཆོས་ནས་དེ་ཡ་ཅིག་ཉམས་མྱོང་བྱས་ནས་ག་འདྲ་ག་འདྲ་ཡོད་མེད་དེ་དོ་སྣང་ཞེ་པོ་བྱེད་བསྡད་འདུག་ག་ས་དེ་འདྲ་ཡིན་དུས་དེར་སྐད་ས་ཚན་རིག་པའི་ནང་ནས་ཅིག་ནང་ཆོས་ཀྱི་ཨ་ནི་འགྲེལ་བཤད་རྒྱག་ཡ་དེ་དོ་སྣང་ཇེ་ཆེ་ཇེ་ཆེ་ཕྱིན་བྱས་ད་དེར་སྐད་ས་འཛམ་བུ་གླིང་འདི་སྒང་གི་བློ་གཟུ་བོར་གནས་པའི་ཚན་རིག་པ་སྙན་གྲགས་ཅན་མང་པོ་ཅིག་གིས་ད་སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་གསར་པ་སླེབས་བསྡད་ཡ་དེ་འདི་ཆགས་ཀྱི་ཡོད་རེད། ཆོས་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད་ད། སྐྱེ་བ་ཕྱི་མའི་དོན་དག་ལ་ཆོས་བྱེད་ཀྱི་ཤེས་ཀྱི་ཡོད་མ་རེད་ད། མིའི་རྣམ་དཔྱོད་ཀྱིས་དངོས་པོའི་གནས་ལུགས་གཏན་ལ་ཕབ་ཡ་ལ་སངས་རྒྱས་ཀྱི་ཆོས་འདི་ཕན་ཐོགས་ཡོད་བསྡད་པ་ཞིག་མཐོང་བྱས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཡ། འདི་སོང་ང་། བྱས་ཙང་ཀ་ད་འདི་ཞུ་ཡག་གི། དེ་གཅིག་བཤད་སྙིང་འདོད་སོང་ཡང་དེ་འཕྲོས་བཤད་ད་རེད་དེ་གཅིག་བཤད་སྙིང་འདོད་ཀྱི་ཡང་། དེ་བྱས་ཙང་ཀ་ད་ཚན་རིག་གི་ད་ཅིག་ག་སོགས་རེད་བོད་ཀྱི་ཀོ་སི་མོ་ལོ་ཇི་ཞེས་སོགས་རེད་ད་ག་ད་དེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས། ཅིག་ད་འདིའི་རྣམ་གཞག་མར་བཤད་ཡོང་དུས་ཙང་ནས་རྩ་བ་རྡུལ་ཕྲ་རབ་ལ་བརྟེན་ནས་ཨེ་ནི་སྣོད་དེ་འདུག་སེ་ཆགས་ཡོང་ཡ་ཅིག་དེ་ནང་པའི་གཞུང་ནས་བཤད་པ་དང་ཚན་རིག་ཐོག་ནས་བཤད་པ་གཉིས་པོ་དེ་གཅིག་པ་འགྲོ་གི་རེད། ད་མ་ག་སོགས་རེད་བོད་ཀྱི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་བྱས་ནས་ད་སྣོད་ཀྱི་སྡུག་བདེན་བཤད་ཡོང་དུས་ཙང་ནས་ད་འཛམ་བུ་གླིང་གླིང་བཞི་གླིང་ཕྲན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དང་ཨེ་ནི་བྱེ་བྲག་ཏུ་དཔེར་ན་འཛམ་བུ་གླིང་གཅིག་བཤད་ཡོང་དུས་ཙང་ནས་ཨེ་ནི་གླིང་བཞི་གླིང་ཕྲན་བྱས་དབུས་ལ་རི་རབ་བྱས་ཨེ་ནི་ཉི་ཟླ་འགྲོ་བསྡད་ཡ་ཟེར་ཅིག་ང་ཚོ་མངོན་པ་མཛོད་ནས་གསུངས་བསྡད་ཡ་ཞིག་འདུག་ག་ད་མངོན་པ་མཛོད་ནས་འདྲ་གསུངས་བསྡད་ཡ་འདི། ཁྱེད་ཚོ་ཀོ་རི་ཡ་མངོན་པ་མཛོད་ཡོད་རེད་ཡོད་མ་རེད། འདུག་གས། མངོན་པ་མཛོད་འདུག་གས། ཨོ་ད་བྱས་ཙང་མངོན་པ་མཛོད་གནས་གསུམ་པ་དེ་ནང་ལོགས་ལ་ཡ། ཨེ་ནི་འཇིག་རྟེན། ག་རེ་ད། ག་རེ་འཇིག་རྟེན་གྱི་ཁམས་བཤད་ཡག་གི། ག་ད། འཇིག་རྟེན་ཁམས་ལས་ཟེར་བསྡད་ཡ་འདི། ནང་ལ་གསུངས་བཞག་པ་འདི་དང་ད་ཚན་རིག་གི་ཐོག་ནས་དངོས་སུ་ང་ཚོ་མཐོང་བསྡད་ཡ་གཉིས་པོ་འདི་ད་འགལ་བ་རེད། ད་དངོས་སུ་མཐོང་བསྡད་པ་དེ་ཁོར་ཚད་གཞལ། དཔེར་ན་ང་རང་ཚོ་སུ་ཞིག་ད་དཔེར་ན་གནམ་དེའི་གུང་ནས་ཕྱིན་བྱས་དཔེར་ན་སི་པེ་སི་ཁ་རེཕ་ཊི་ནང་ལ་ཅིག་ཕྱིན་བྱས་ཡིན་ན་མར་བལྟས་པ་ཡིན་ན་འཛམ་གླིང་ཧྲིལ་མོ་འདི་དང་དེ་འདི་ལ་གསལ་པོ་མཐོང་ཡག་རེད་བ་ད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་གལ་ཏེ་ཚན་རིག་གི་ཐོག་ནས་དངོས་སུ་ད་མཐོང་བསྡད་ཡ་འདི་ཁས་མ་བླངས་པ་བྱས་བྱས་ཨ་ནི་མངོན་པ་ནས་བཤད་བཞག་པའི་ཅིག་འཛམ་བུ་གླིང་འདི་ལ་ཡིད་ཆེས་བྱས་བསྡད་པ་ཡིན་ན་མངོན་སུམ་ལ་བསྙོན་རྒྱུ་ཁེལ་བ་རེད། དེ་བྱས་ན་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། རྗེ་རིན་པོ་ཆེ་ལེགས་བཤད་སྙིང་པོའི་ནང་དབུ་དེ་གསུངས་པ་ནང་བཞིན་བྱས་ནས། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་ཟེར་ནས། ད་ཡིན་ནི་གང་ལྟར་ཆ་འཇོག་འཕེར་བའི་མི་ཅིག་བྱེད་དགོས་བྱུང་ན། བདེན་དོན་བཤད་དགོས་པ་རེད། བདེན་པ་ཡིན་ན་རྒྱབ་རྟེན་ཚད་མ་ཡོད་ན་བདེན་པ་རེད། རྒྱབ་རྟེན་ཚད་མ་མེད་ན་བདེན་པ་མ་རེད། ས་འདི་འདྲ་ཡིན་དུས། རྒྱབ་རྟེན་ཚད་མ་མེད་པ་ཞིག་ཡིན་ན་རིགས་པས་གནོད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་གསུངས་དུས་ཙང་ནས་གང་ལྟར་ཚད་མས་གནོད་པ་ཡོད་པའི་གྲུབ་མཐའ་ཞིག་ཁས་བླངས་ན་ཨེ་ནི་སྨྲ་བ་པོ་ཚད་མའི་སྐྱེས་བུ་རུང་གི་མ་རེད་ཟེར་གསུངས་པ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་རང་གི་ཨེ་ནི་ག་ཟེར་རེད་ཕ་གི་དམ་བཅའ་འགའ་ཞིག་དམ་བཅའ་གང་ཞིག་ཨེ་ནི་མངོན་སུམ་ལ་བསྙོན་དགོས་ཡ་ཆགས་པ་ཡིན་ན། ད་དེ་ལམ་ཐག་ཚ་བོ་ཤར་རོགས་ད། བྱས་ཙང་ཀ་ཡོང་ཤེས་སྐོར་ཡོད་ནི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ང་དེ་ཁས་ལེན་གི་མེད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ད་ལྟ་བཀའ་ཆོས་མང་པོའི་ནང་ངས་བཤད་ཡོད་རེད། བྱས་ཙང་ཁ་ཤས་ག་རེ་དགོངས་ཀྱི་ཡོད་འགྲོ། བྱས་ཙང་དེ་ད་ཏཱ་ལའི་བླ་མ་ཡིན་པའི་ཤེས་རབ་ཆེ་ཤག་དགོངས་ཀྱི་མེད་འགྲོ། བྱས་བྱས་བ་ད་ག་ད་ཡིན་ནི་མངོན་པ་མཛོད་ནས་གསལ་བཤད་གསུངས་བཞག་པ་དེ་ཕལ་ཆེར་ཡིན་ནི། དེའི་ཚེ་དེའི་དུས་རྒྱ་གར་ནང་ལ་གྲགས་ཚོད་ཅིག་ཏུ་བསྟུན་ནས་གསུངས་བཞག་པ་རེད་ཟེར་ནས་འདི་བཤད་བསྡད་ཀྱི་ཡོད། སློབ་དཔོན་ཉིད་བསམ་གྱིས་མི་ཁྱབ་པའི་མཁས་པའི་དབང་པོ་རེད། 99འབུམ་བདུན་གཞུང་ལུགས་ཀྱི། གང་གི་བློ་གྲོས་མགུལ་པ་རབ་བརྒྱུས་ཤིང་། འཛམ་གླིང་འདི་ན་ཀུན་མཁྱེན་གཉིས་པ་དང་། མཁས་མཆོག་དབྱིན་ཞབས་ལ་གསོལ་བ་འདེབས་ཟེར་ནས་ང་ཚོ་དཔེ་རྩ་ཆེན་པོ་བརྩི་དགོས་པ་རེད། རེད་དེ་ཡིན་ནའི། ད་ལྟ་མངོན་སུམ་ལ་བསྙོན་དགོས་ཡ་ཅིག་གནས་ཚུལ་ཆགས་པ་ཡིན་ན་དེ་བཞག་རྒྱུ་རེད་མ་གཏོགས་དེ་ཁས་ལེན་ཐབས་ཡོད་མ་རེད་པ། དཔེར་ན་བཅོམ་ལྡན་འདས་རང་གི་བཀའ་ལས་དེ་སྒྲ་ཇི་བཞིན་པ་མ་རེད་ཟེར་ནས་ཕར་བཞག་དགོས་འདུག་ག། དཔེར་ན་རང་རྒྱུད་པ་མན་ཆད་ཀྱིས་མདོ་སྡེ་དགོངས་འགྲེལ་རྩ་ཆེན་པོ་བརྩིས་པ་གནང་གི་ཡོད་རེད་དེ། དཔལ་ལྡན་ཟླ་བ་གྲགས་པས་ཨེ་ནི། ག་ས། རྣམ་པ་དེ་ལྟར་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཟེར་ནས་གསུངས་པ་ནང་བཞིན། དེའི་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡ་མདོ་སྡེ་དགོངས་འགྲེལ་ལ་སོགས་པ་ཟེར་ནས་བཀོད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དཔལ་ལྡན་ཟླ་བ་གྲགས་པས་མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཀྱི་བཀའ་ལྟར་རེད་དེ། ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླངས་ཡོད་མ་རེད་ཟེར་ནས་ཨེ་ནི་བཞག་པ་གནང་གི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་དེ་དེ་བཞིན་བྱས་བྱས། ད་དངོས་ཡོད་གནས་ཚུལ་ད་བོད་ཀྱི་རྒྱབ་འགལ་ཅིག་འགྲོ་གི་ཡོད་ན་དེ་བཞག་རྒྱུ་རེད་མ་གཏོགས་དེ་ཁས་ལེན་འགྲོ་ཁྱོན་ནས་མེད་པ་རེད། དེ་ཡང་ང་ཚོ་ད་ག་ཚོད་ཡང་ཚན་རིག་ནས་བཤད་པ་གཅིག་པོ་སྐད་ཆ་མ་རེད། ད་ཚན་རིག་ནས་དངོས་སུ་བཤད་བཤད་པ་དེ་དང་ང་ཚོ་དེ་མངོན་པ་མཛོད་ནས་གསུངས་བཤད་པ་གཉིས་པོ་དེ་བསྡུར་བྱས་བསམ་བློ་བཏང་བ་ཡིན་ན། ཨེ་ནི། ང་ཚོ་དེ་མ་དམིགས་པའི་རྟགས་བཤད་ཡོང་དུས་ཙང་ནས། དགག་རྟགས་བཤད་ཡོང་དུས་ཙང་ནས། ཨེ་ནི། སྣང་རུང་མ་དམིགས་པའི་རྟགས་དང་། ད་མི་སྣང་བའི་རྟགས་ཟེར་ནས་མི་སྣང་བའི་རྟགས་དེ་ཡག་པོ་ཤེས་ཀྱི་ཟེར་མི་འདུག་སྟེ། ད་གང་ལྟར་སྣང་རུང་མ་དམིགས་པའི་རྟགས་བཤད་ཡོང་དུས་ཙང་ནས། ད་གང་ལྟར། དགག་བྱ་དེ་ཉིད་གལ་སྲིད་ཡོད་པ་ཅིག་ཡིན་ན་སྣང་དུ་རུང་བ་ཅིག་ལ། ཨེ་ནི་སྣང་དུ་མི་རུང་ན། ཨེ་ནི། ད། ག་སོགས་རེད་བོད་ཀྱི། ད་མེད་པ་ལ་ཐག་བཅད་དགོས་ཀྱི་ཡོད་རེད། རེད་པ། ཅང་། དགག་བྱ་དེ་འཚོལ་མཁན་གྱིས་རྙེད་པར། ད་ག་སོགས་རེད་བོད་ཀྱི། རྙེད་ཡོད་ན་ངེས་པར་དུ་རྙེད་ཐུབ་མཁན་གྱི། ཨེ་ནི་བཙལ་མཁན་གྱིས་བཙལ་ནས་མ་རྙེད་ན་ད་མེད་པ་ལ་ཐག་བཅད་དགོས་རེད་པ། བྱས་ཙང་ཀ། དཔེར་ན་རི་རབ་ཆ་བཞག་ན། སྣང་རུང་མ་དམིགས་པ་ཕལ་ཆེར་རེད། རི་རབ་གྲིབ་ནག་ང་ཚོས་ལོངས་སྤྱོད་ཀྱི་ཡོད་ཀྱི་རེད་པ་ད། གྲིབ་ནག་གང་ལས་ཡོད། གྲིབ་ནག་དེ་ང་ཚོ་མངོན་གྱུར་མཐོང་ཡག་ཡོད་བསྡད་པ། གྲིབ་ནག་དེ་གང་ལས་ཡོང་པའི་རི་རབ་དེ། ཨ་ནི། ག་སོགས་རེད་བོད་ཀྱི། མཐོང་བའི་ཡུལ་ལས་འདས་པ་ཅིག་བརྩི་དགོས་བྱུང་ན་ཁག་པོ་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད། རི་རབ་ཡོད་ན་སྣང་དུ་རུང་དགོས་རེད་པ། ད་སྣང་དུ་རུང་བ་དེ་ད་ག་འདྲ་བཙལ་ག་ཕྱིན་པ་ཡིན་ནའི། པའི་ཕྱོགས་བཞི་མཚམས་བརྒྱད་པའི་སྟེང་འོག་བར་གསུམ་ནས་བཙལ་ཡིན་ན་རི་རབ་རྙེད་ཀྱི་མི་འདུག་པ། བྱས་ཙང་སྣང་རུང་མ་དམིགས་པ་རེད་འདུག་པ། དེ་བཞིན་དུ། མངོན་པ་མཛོད་ནས་བཤད་བཤད་པའི་ཉིན་མཚན་འགྲོ་སྟངས་འདི་ཚོའི་གྲས་དེ་དང་དངོས་སུ་ད་ང་ཚོས་དཔེར་ན་ག་ཚོད་མཐོང་བསྡད་གཉིས་པོ་དེ་འགལ་བ་འདུག་པ། ད་ག་ནང་བཞིན་གྱི་ཉི་ཟླ་ལྷུན་པོའི་ཕྱེད་ནའོ། དཔག་ཚད་51་དང་བཅས་ཞེས་གསུངས་བཞག་དེ་ཚོའི་གྲས་དེ་ད་དངོས་སུ་འཛམ་བུ་གླིང་འདི་ནས་ཟླ་བ་བར་དུ་ཐག་རིང་དུ་ག་ཚོད་རེད། ད་ངས་ད་བརྗེད་བཞག་གྲངས་ཀ་དེ་ཡག་པོ་དྲན་མི་འདུག་དེ་ཕལ་ཆེར་མལ་ལེ་100000་ལྷག་ཙམ་ཕྱིན་པ་ཡོད་ཟླ་བ་བར་དུ། ད་ཉི་མ་བར་དུ་མལ་ལེ་ས་ཡ་93། དེ་ངས་དྲན། 93 millions། ཉི་མ་བར་དུ། ཞེ་པོ་ཅིག་ཐག་རིང་ཡོད་རེད། སོ་ཐག་རིང་ཡོད་པ་ཡིན་དུས་ཙང་ནས་ཉི་མ་ཆུ་ཨེ་ནི་ང་ཚོ་ད་ཟླ་བ་དང་ཆུ་གཅིག་པ་སོགས་མཐོང་གི་ཡོད་མ་རེད། བྱས་ཙང་སློབ་དཔོན་དབྱིག་གཉེན་གྱིས་དཔག་ཚད་51་དང་བཅས། ཟླ་བ་དེ་དཔག་ཚད་50་ཐམ་པ། ཟླ་བའི་ཆེ་ཆུང་ཚད་དེ་དཔག་ཚད་50། ཉི་མ་དཔག་ཚད་51། ད་དེ་བདེན་བཞི་ལ་ངམ་ཞེས་རོ་ད། ད་ཟླ་བ་དང་ཉི་མ་འདི་ཐག་རིང་ལ་ཤི་བ་ཤོར་ཁོས་ཨེ་ནི་ང་ཚོས་འདི་འདྲ་མཐོང་ཡ་དེ་ད་ཆེ་ཆུང་གཅིག་པ་གཅིག་པ་ཟེར་བ་ཞིག་མཐོང་གི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ད་ཉི་མ་ཞེ་པོ་ཞིག་ད་ཆེན་པོ་རེད་འདུག་བ། ད་ཡང་གྲངས་ཀ་དེ་ཡག་ཏུ་ངས་བརྗེད་ཤག་སོང་ཙང་དེ་ཚོའི་གྲས་དེ་ད། ག་སོགས་རེད་བོད་ཀྱི། མངོན་པ་མཛོད་ནས་གསུངས་བཞག་པ་དེ་དང་། ད་དངོས་སུ་ད་རྙེད་བསྡད་པ་གཉིས་པོ་དེ་འདུག་ས་བསྡུར་ཡོང་དུས་ཙང་ནས་ད་འགལ་ཟླ་དམིགས་པ་རེད་འདུག་བ། འགལ་བ་རེད་ཡོང་གི་འདུག་བ། ས་ད་ང་ཚོ་ཡང་དེ་ཡོད་པ་ད་ག་སོགས་དཔེར་ན། ངོ་བོ་འགལ་དམིགས། རྒྱུ་འགལ་དམིགས། འབྲས་བུ་འགལ་དམིགས་ཟེར་ཡ་དེ་འདྲ་མང་པོ་བཤད་ཀྱི་རེད་པ་ད། ས་དེའི་རིགས་ཀྱི་བསམ་བློ་འདུག་སེ་བཏང་ཡོང་དུས་ཙང་ནས་ད་ཏག་ཏག་རེད། ཁོ་ར་ག་སོགས་རེད། རང་བཞིན་འགལ་དམིགས་རེད་པས། རང་བཞིན་འགལ་དམིགས་ཡིན་པ་རེད། ད་གང་ལྟར་ཅིག་ཆེ་ཆུང་གི་ཚད་དང་ཅིག་དེའི་དེ་དེ་དངོས་སུ་མཐོང་བསྡད་ཡ་དེ་དང་མངོན་པ་མཛོད་ནས་བཤད་བཞག་པ་གཉིས་པོ་དེ་འགལ་བ་ཆགས་ཡོང་དུས་ཙང་ནས། ད་དེ་མངོན་པ་མཛོད་ནས་བཤད་བཞག་པ་དེ་གི་འགལ་བ་ཅིག་ད་དངོས་སུ་མཐོང་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་དེ་ཁས་བླངས་ཐུབ་ཀྱི་མི་འདུག་བ། བྱས་ཙང་སྣང་རུང་མ་དམིགས་པ་དང་། གང་ལྟར་མངོན་པ་མཛོད་ནས་བཤད་བཞག་པའི་རྣམ་གཞག་དེ་དང་ཚད་དང་དབྱིབས་དེ་ལས་བརྒལ་བསྡད་པ་ཅིག་གིས་དངོས་སུ་ང་ཚོ་མཐོང་བསྡད་དུས་ཙང་ནས་དེ་ཁས་ལེན་ཐུབ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་མ་དམིགས་པའི་རྟགས་བཤད་བསྡད་ཡག་གི་འགྲོ་སྟངས་འདི་ནང་བཞིན་བྱས་བསྡད་ཡིན་ནས་ཕྱིན་པ་ཡིན་ན་རི་རབ་ཁས་ལེན་ཐུབ་ཁྱོན་ནས་མེད་པ་རེད། ས་དེ་འདྲ་ཡིན་དུས་ངས་དེ་རི་རབ་ཁས་ལེན་གྱི་མེད་ཟེར་ཟེར་གྱི་ཡོད། སོང་། ད་ཆོས་པ་ཁ་ཤས་པས་ནི་ཡང་སེམས་ཁྲལ་ལ་ཡང་ཉེན་ཁ་ཡོད། ད་མཎྜལ་100000་བསགས་པ་ཡིན། ད་རི་རབ་མེད་ན་ད་ཆག་སྒོ་ལངས་བསམ་པ་འདྲ་ག་རེ་དེ་འདྲའི་བསམ་བློ་བཏང་གི་མ་རེད་ཡང་། དེ་ ཁ་སང་ལབ་པ་ནང་བཞིན་རེད། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དབུལ་ཡག་གི་སོ་སོ་ཚོགས་བསགས་དོན་དག་ལ་ཡ་བློ་ཡིས་བླངས་ཏེ་བདག་པོས་བསྲུང་དང་མ་བསྲུང་དང་ཟེར་ནས་གསུངས་པ་ནང་བཞིན་བྱས་ནས་བློ་ཡིས་བླངས་ཏེ་དབུལ་དགོས་རེད་མ་གཏོགས་རི་རབ་ཡོད་ན་མེད་ན་འདི་ཁྱད་ཀྱི་མི་འདུག་བ། བྱས་ཙང་དེ་འདྲས་ཡང་པས་ད་ཆག་སྒོ་བསླངས་སོང་། ད་ངས་པས་ལོ་ཟླ་བ་མང་པོ་འཕྲོ་བརླག་ཕྱིན་ཚར་བ་འདྲས་བསམ་བཏང་དགོས་ཁྱོན་ནས་ཡོད་མ་རེད། ཤེས་སོང་བ། བྱས་ཙང་དེ་འདྲས་ཡིན་དུས། ས་དེ་འདྲ་ཡིན་དུས་ད། ད་བཅོམ་ལྡན་འདས་ཀྱིས་ད་ང་ཚོ་སངས་རྒྱས་པའི་ཆོས་ཀྱི་དཔེ་རྩ་བ་རུ་ཐུག་ས་དེ་ཤེས། ཁྱེད་རང་ཚོ་སྤུ་གུ་ཁ་ཤས་དེ་དྲན་གྱི་ཡོད་འགྲོ། ད་འོ་རེད། ངས་དེ་དཔེར་བརྗོད་ཞིག་རྒྱབ་ཀྱི། དེ་མ་དྷྱ་པྲ་དེཤ་གཞིས་ཆགས་ས་ཆུང་ཆུང་རེད། ཁྱེད་རང་གཞིས་ཆགས་ཆུང་ཆུང་རེད། སློབ་གྲྭའི་མཐུན་རྐྱེན་ཞིག་དང་ཁྱེད་རང་ཚོ་བུ་གསོ་ཁང་གི་སློབ་གྲྭའི་རྩིས་བྱས་ན་ཞེ་དྲག་མི་གི་ཆུང་ཆུང་རེད། སྐྱོ་པོ་རེད། བྱས་ཙང་གི་མི་གི་སླེབས་ཀྱི་ཁ་ཐུག་དེ་ཨ་ནི་ཁོ་ཚོ་སྤུ་གུ་ཕལ་ཆེར་ལོ་ཕལ་ཆེར་བཅུ་གྲངས་འདྲ་མེད་འགྲོ། ཆུང་ཆུང་རེད། བྱས་ཁོ་ཚོའི་དེ་འཛིན་གྲྭའི་དགོང་དག་དེ་ཨ་ནི་ཚན་རིག་འགྲོ་སྟངས་ཅིག་འགྲེམས་སྟོན་བྱས་ཤག་དེ་ནང་ལ་ཅིག་མེ་འབར་སྟངས་དང་ཅིག་རླུང་གི་འགྲོ་སྟངས་རུ་ཨོག་སི་ཇན་འགྲོ་སྟངས་དང་དེ་ཚོའི་གྲས་ཅིག་འགྲེམས་སྟོན་ཆུང་ཆུང་བྱེད་ཀྱི། དེ་ནས་དེ་ཡོད་རེད་བ། ཨི་ཀླིབ་གཟའ་འཛིན། ཉི་ཟླ་གཟའ་འཛིན་ཡོང་ཡ། དེ་ཌི་མོན་སི་ཊེ་ཤན་ཆུང་ཆུང་བྱས་ཤག་ཨ་ནི་སྤུ་གུ་བུ་མོ་ཆུང་ཆུང་ཅིག་དང་། སྤུ་གུ་བུ་མོ་ཆུང་ཆུང་ཅིག་ད་སྤུ་གུ་བུ་མོ་ཆུང་ཆུང་དེ་གིས་ཨ་ནི། ང་ཚོ་བོད་པ་ཚོས་ཟེར་གྱི་འདུག་བ། སྤུ་གུ་འདི་ལྟ་ཉན་མི་འདུག་ང་ཚོ་བོད་པ་ཚོས་ཨ་ནི་ཉི་ཟླ་གཟའ་འཛིན་ཡོང་དུས་ཨ་ནི་སྒྲ་གཅན་གྱིས་ཟས་པ་རེད་ཟེར་གྱི་ཡོད་རེད། དེ་མ་རེད། དེ་དཔེ་ཡིན་གྱི་རེད། འགྲེལ་བཤད་རྒྱག་ས་དེ་རྒྱལ་བ་རིན་པོ་ཆེས་རྒྱག་གི་ཡོད་རེད་པ། ད་ལབ་བྱས་ད་ཡ་ལོ་ཡ་ད་ཐུག་རེད་པ། ད་ང་དེ་དུས་ད་ལོ་60་གྲངས་ཅིག་རེད་པས། 70་མ་ཟིན་ཅིག་རེད། བླ་རྒན་དེ་ཡ། གཞིས་ཆགས་སྤུ་གུ་ཆུང་ཆུང་ཅིག་གིས་པས་ག་ཚོད་རེད་པས། ག་ཚོད་དོ་ནན་པོ་བྱས་བྱས། ང་ཚོ་བོད་པས་ཉི་ཟླ་གཟའ་འཛིན་ཟེར་ཡ་དེ་ཟས་ཟས་པ་ཟེར་བ་དེ་དེ་མ་རེད། དེ་ནི་དེ་ག་ཚོད་རེད་པས་གི་ག་ས་ཅིག་དེ་ཉི་ཟླ་དང་ད་ཉི་ཟླའི་བར་ལ་སླེབས་པའི་འཛམ་བུ་གླིང་སླེབས་ཡ་དང་ད་ག་འདྲ་ཞིག་ཟླ་བ་དང་ག་རེ་དགོས་ཉི་མའི་བར་མ་རེད། འཛམ་བུ་གླིང་དང་ཉི་མའི་བར་ལ་ཡ་པའི་ཟླ་བ་སླེབས་ཡ་སོགས་རེད་པ། ད་དེ་ཚོའི་གྲས་མར་འགྲེལ་བཤད་རྒྱབ་བྱས་དེ་འདྲ་བཤད་སོང་། དེ་བདེན་པ་རེད་པ་ད། བྱས་ཙང་ཀ་རྩ་བ་དེ་འདྲ་ཡིན་དུས་ཙང་ནས། ང་ཚོས་ད་ནམ་རྒྱུན་ཡག་ཏུ་བཤད་བསྡད་ཡ་དེ། དཔེར་ན་ང་ཆུང་ཆུང་སྒང་ལ་ཡ་ཨེ་ནི་ཟླ་བ་གཟའ་འཛིན་ཡོང་པའི་ཁ་ཐུག་ལ་ཡ་ད་ཡི་གེ་སྒྲ་གཅན་གྱིས་ཟ་གི་ཡོད་རེད་ཟེར་ནས་པས་ད་ཟླ་བ་ཡི་གེ་ཟླ་ཁྲིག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 ་བྱེད་འདུག་ག་ཟེར་ནས་དེ་འདྲ་བཤད་ཀྱི་ཡོད། བྱས་ཙང་ང་དེ་དུས་སྙིང་རུས་བྱེད་ཀྱི་ཡོད། ད་ཟླ་བ་ཆག་པོ་ད་དེ་ཟླ་ཁྲིག་ཁྲིག་ཁྲིག་བྱེད་པ་ད་ཟླ་བ་དེ་གང་འདྲ་བསམ་སྙིང་རྗེ་སྐྱེ་གི་ཡོད། བྱས་ཙང་ཀ་འོ་ད་དེ་ཚོའི་གྲས་དེ་འོ་ད། ཁྱེད་རང་ཚོ་རིགས་ཁ་ཤས་ཀྱིས་བོད་པས་ཆོས་དང་པོ་བྱས་པ་ད་ག་པས་ས་ཞིག་སྤུན་ཆུང་ཞུ་བཞིན་མི་འདུག་འགྲོ་སོང་མཎྜལ་ཕུལ་གྱི་ཡོད་རེད། རི་རབ་ནི་ཡོད་མ་རེད། གླིང་བཞི་གླིང་ཕྲན་ཡོད་མ་རེད་བསམ་ནས་ད་ཆོས་དེ་ཁུངས་ཡོད་མ་རེད་བསམ་འདྲ་ཁ་ཤས་དྲན་མདོག་ཁ་པོ་རེད། དེ་མཐོང་རྒྱ་ཆུང་དྲགས་པ་རེད། ཐོས་རྒྱ་ཆུང་དྲགས་པ་རེད། ནང་པའི་གཞུང་ལ་མ་སྦྱངས་པའི་སྐྱོན་རེད། ནང་པའི་གཞུང་བདེན་པ་གཉིས་དང་བདེན་པ་བཞི་ནས་བརྩམས་ཏེ་ཨ་ནི་བཤད་ཡོང་གི་ཡོད་རེད་མ་གཏོགས་དེ་འདྲའི་རི་རབ་ཡོད་མེད་ཀྱི་ནང་པའི་ཆོས། ཨེ་ནི། རི་རབ་རྣམ་གཞག་སྒང་ལ་འཛམ་བུ་གླིང་ནང་པའི་ཆོས་བསྟན་བཅོས་སུ་འདི་རྩ་བ་ཉིད་ནས་མ་རེད། ཤེས་སོང་ང་། རྩ་བ་དེ་འདྲ་རེད། རྩ་བ་དེ་འདྲ་ཡིན་དུས། ངས་ཚན་རིག་པ་ཚོ་ཐུག་ཚུལ་ནས་བཤད་བསྡད་ཀྱི་ཡོད། ང་ཚོ་ནང་པ་ཚོ་ནང་ལ་ངས་བཤད་བསྡད་ཀྱི་ཡོད། ད་ང་རི་རབ་ད་ཡིད་ཆེས་མེད་ད་ཟེར། ང་ཁས་ལེན་མེད་ད་ཟེར་ནས་དེ་འདྲ་བཤད་བསྡད་ཀྱི་ཡོད། རྩ་བ་དེ་འདྲ་ཡིན་དུས་ནང་པའི་སྤོབས་པ་དེ་དགོས་རེད། དངོས་ཡོད་གནས་ཚུལ་གཏན་ལ་ཕབ་ནས་ད་བཤད་དགོས་ཤིག་ད་སྐྱེ་བ་སྔ་ཕྱི་ཟེར་ལབ་པ་ཡིན་ན། སྤྱིར་ནི་ཡུལ་ལ་ང་རང་ཚོའི་སེམས་ཅན་ཐ་མལ་པའི་བློ་དེ་གཞི་ལ་བཞག་པའི་ཨེ་ནི་ཡུལ་གྱི་རྣམ་གཞག་བཤད་ཡོང་དུས་ཙང་ནས་ཡུལ་མཐོང་བ་མངོན་གྱུར་ཟེར་ཡ་ཅིག་ལྐོག་གྱུར་ཟེར་ཡ་ཅིག་ཅུང་ཟད་ལྐོག་གྱུར་ཟེར་ཡ་ཅིག་ཤིན་ཏུ་ལྐོག་གྱུར་ཟེར་ཡ་ཅིག་གི་གཞལ་བྱའི་གནས་གསུམ་བཤད་ཡོང་གི་འདུག་ག་གཞལ་བྱའི་གནས་གསུམ་ཡོད་པ་དེ་ད་སུས་བལྟས་ནས་ཕལ་ཆེར་ཤེས་ཡ་རེད་པ། བསམ་བློ་བཏང་ན། ཡོད་ཚད་དེ་མཐོང་གི་མ་རེད་པ། ང་རང་ཚོ་ག་ཚོད་རེད་བོད་ཀྱི་སྒོ་ལྔའི་ཤེས་པའི་ཐད་ཀར་སྤྱོད་ཡུལ་ལ་ཡོད་བསྡད་པ་ཅིག་ཡིན་དགོས་མ་རེད་པ། རེད་པ། ད་ལྐོག་ཏུ་གྱུར་པའི་དོན་མང་པོ་ཅིག་ཡོད་རེད་པ། དཔེར་ན་མི་རྟག་པ་ཕྲ་མོ་རུ་ཆ་བཞག་ན། དེ་ང་ཚོས་མངོན་སུམ་གྱི་སྤྱོད་ཡུལ་རེད་ཐུབ་ཡ་མི་འདུག་ག་ཁོ་བསམ་བློ་བཏང་ནས་ཨེ་ནི་ཚོད་དཔག་བྱེད་ཐུབ་ཡ་ཅིག་འདུག་མ་གཏོགས། ད་དེ་རིང་ཁ་སང་ཅིག་ཚན་རིག་གི་རྡུལ་ཕྲ་མོའི་སྒང་ལ་མར་ཅིག་ཨེ་ཊོམ་དེ་འདྲའི་སྒང་ལ་མར་སླེབས་ཡོང་དུས་ཙང་ནས་ཁོ་སྐད་ཅིག་སྐད་ཅིག་འགྱུར་ཞིང་འཇིག་འགྲོ་ཡ་ཅིག་ད་མཐོང་ཡ་ཅིག་ད་རྩིས་བརྒྱབ་ནས་བཤད་ཐུབ་ཡ་ཅིག་ད་ཡོང་ཡ་ཅིག་ཡོང་གི་ཡོད་རེད་མ་གཏོགས་གཞན་དེའི་གོང་ལ་དེ་དེ་ཤེས་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡུལ་མཐོང་བ་མངོན་གྱུར་ཙམ་མ་ཡིན་པའི་ལྐོག་གྱུར་ཡོད་བསྡད་པ་ཞིག་སུས་བལྟས་ནས་ཤེས་ཀྱི་རེད་པ་ད། དུས་རབས་དཔེར་ན་བརྒྱ་ཕྲག་ཁ་ཤས་གོང་ལ་ཡ་མི་སུ་གཅིག་གི་བློ་ལ་མེད་བསྡད་པ་མང་པོ་ཅིག་དེ་རིང་ཁ་སང་གསར་པ་སླེབས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ཆེ་ཤེལ་རྒྱང་ཤེལ་ག་ཚད་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ད་འཛམ་གླིང་མཐའ་ཡས་པ་ཅིག་མཐའ་མེད་པ་ཅིག་མཐོང་བསྡད་འདུག་ག། སྔ་མོ་ད་དཔེར་ན་ཆོས་ལུགས་འཛམ་གླིང་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཚོའི་ནང་ལོགས་ལ་ཡ་འཛམ་གླིང་འདི་གཅིག་པོ་ཞིག་མ་གཏོགས་གཞན་གཞན་གསུང་དགོས་ཀྱི་ཡོད་མ་རེད། རེད་བ། གཞན་དག་གི་ནི་དཀར་དམར་ཅིག་སྐར་ཚོགས་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་བྱས། ཨ་ནི་ང་ཚོ་དེ་དེ་འདྲའི་ཞིག་ད་དེ་ཨ་ནི་དཀོན་མཆོག་བཀོད་པ་རེད་ཟེར་བཟོ་འདྲ་ཅིག་དེ་གང་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་གང་ལྟར་དེའི་ཚེ་དེ་དུས་མི་རྟོགས་པ་དང་མ་ཤེས་པ་མང་པོ་ཞིག་དེ་རིང་ཁ་སང་བཤད་ཡོང་གི་ཡོད་རེད་བ། དེ་དེ་རིང་ཁ་སང་གསར་དུ་བྱུང་བ་མ་རེད། དེའི་དུས་ལ་ཡོད་རེད་བ། ཡིན་ནའི་དེ་དུས་ལྐོག་གྱུར་ཆགས་བསྡད་ཡོད་རེད་བ། རིགས་ཁ་ཤས་དེ་དུས་ཤིན་ཏུ་ལྐོག་གྱུར་ཆགས་ཀྱི་ཡོད་རེད་ད། ཡུལ་དུས་གནས་སྐབས་ལ་ལྟོས་ནས་ད་ལྐོག་གྱུར་དེའི་ནང་ལོགས་ལ་ཡང་ཡུལ་དུས་གནས་སྐབས་ལ་ལྟོས་ནས་ཤིན་ཏུ་ལྐོག་ཏུ་གྱུར་པ་ཞིག་རིགས་པས་དཔྱད་པ་བྱས་ནས་ཤེས་མ་ཐུབ་ཡ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་ད་ཅིག་སྤྱིར་ཤེས་པའི་རིགས་མང་པོ་ཡོད་པའི་ནང་ལ་ཤེས་པ་ཤིན་ཏུ་ཕྲ་བའི་རིགས་དེ་ཚོའི་གྲས་དེ་ཕལ་ཆེར་ང་ཚོ་ལྐོག་གྱུར་རེད། སྤྱིར་ཤེས་པ་ལ་ཕྲ་རགས་མང་པོ་བཤད་ཀྱི་འདུག་ག། ཤེས་པ་རགས་པ་དེ་ཚོའི་གྲས་ང་ཚོ་མངོན་དུ་གྱུར་ནས་མངོན་གྱུར་ཆགས་བསྡད་ཀྱི་འདུག་སྟེ། ཤེས་པ་ཕྲ་མོའི་རིགས་མང་པོ་ཅིག་ཕལ་ཆེར་ལྐོག་གྱུར་རེད། ཤིན་ཏུ་ལྐོག་གྱུར་ཡོང་གི་མེད་འགྲོ། བྱས་ཙང་ད་དེ་འདྲའི་ཅིག་གི་ཨེ་ནི་རྒྱུན་གྱི་སྒང་ནས་བསམ་བློ་བཏང་དགོས་བྱུང་ན་ཁོ་ལྐོག་གྱུར་རེད་འདུག་ག། ད་མཐོང་བ་མངོན་གྱུར་ཙམ་མ་གཏོགས་ཁས་མི་ལེན་མཁན་གཅིག་གིས་ཨེ་ནི་ལྐོག་གྱུར་གྱི་གནད་དོན་གཅིག་གཏན་ལ་ཕབ་དགོས་བྱུང་ན་ཁོ་མ་ཤེས་པ་རེད། མ་རྙེད་པ་རེད་མ་གཏོགས་དེ་མེད་པར་རྙེད་པ་རྩ་བ་ཉིད་ནས་མ་རེད་པ། ད་འདི་ངས་ལ་ག་སོགས་རེད། གཞི་རུ་གཅིག་བྱས། གནད་དོན་རུ་གཅིག་ཆགས། ད་དེ་ནས་ང་རང་ཚོ་དཔེ་ཆའི་ནང་ལོགས་ལ་ཡ་ཨེ་ནི་དངོས་པོ་གང་དང་གང་ཡིན་ནའི་ཁོ་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་རེད། ཁོ་རྒྱུ་དེ་ལ་ལྷན་ཅིག་བྱེད་པའི་རྐྱེན་ཡོད་རེད་དེ། ཉེར་ལེན་གྱི་རྐྱེན་ཡོད་རེད། ཉེར་ལེན་མེད་ན་ད་གང་ལྟར་རྒྱུ་གང་ཞིག་འབྲས་བུ་དེའི་ངོ་བོར་ཕར་ད་འགྱུར་འགྲོ་མཁན་ཅིག་ད་ཉེར་ལེན་གྱི་རྒྱུ་ཟེར་ཞིག་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཕྱི་གཟུགས་ཅན་ལ་ཨེ་ནི་ཉེར་ལེན་གྱི་རྒྱུ་ཡོད་དགོས་པ་ནང་བཞིན་ང་རང་ཚོ་ནང་གི་རྣམ་པར་ཤེས་པ་ལ་ཡིན་ནའི་ཉེར་ལེན་གྱི་རྒྱུ་དགོས་ཀྱི་རེད་ཟེར། འདི་རེད་པ་ད། ད་ངས་ལ་ཤེས་པའི་རང་བཞིན་དེ་གསལ་རིག་ཅིག་མྱོང་བའི་བདག་ཉིད། གཟུགས་ཅན་ཡ་ཁོ་རང་ཅིག་གོ་མནན་ནས་འགྲོ་ཡ་རུ་ཡོད་བསྡད་པ་ཅིག་ཁོ་གཉིས་པོ་དེ་མི་འདྲ་ཅིག་ཆགས་ཀྱི་འདུག་བ། དངོས་པོའི་གཤིས་ཀ་མི་འདྲ་བ་ཅིག་གིས་རང་རང་གི་ཉེར་ལེན་གྱི་རྒྱུ་དེ་ཁོ་མི་འདྲ་བ་ཅིག་སླེབས་དགོས་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟའི་ཤེས་པའི་རྒྱུན་འདི་ཨ་ནི་སྐྱེ་ཁ་མའི་ཤེས་པ་དང་སྐྱེ་ཁ་མའི་ཤེས་པ་འདི་གི་རྒྱུན་ཡང་དེད་ཕྱིན་པ་ཡིན་ན་མངལ་དུ་ཉིང་མཚམས་སྦྱར་བའི་ཁ་ཐུག་ལ་ད་སྦྱར་གྱི་ཡོད་རེད་བ། ད་ངས་འདི་ཡག་པོ་ཤེས་པ་ལ་ཡ་གསལ་རིག་ཟེར་ཁོ་ཡག་པོ་ཤེས་དགོས་ཀྱི་ཡོད་རེད། དཔེར་ན་སྤྱིར་བཏང་མི་ཚོ་ཕར་བཞག་ནས་དཔེར་ན་དཔེ་ཆ་སྦྱང་མཁན་ཚོས་ཁ་ནས་པའི་གསལ་རིག་ཟེར་ནས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ལབ་ཀྱི་ཡོད་རེད་དེ། ཡིན་ནའི་སེམས་ཀྱི་ནང་ལོགས་ལ་གསལ་རིག་ལབ་ན་ཨེ་ནི་གང་ཡིན་གོ་བསམ་པའི་བཟོ་ཞིག་མ་གཏོགས་ཅིག་སོ་སོས་དམིགས་བསལ་དོ་སྣང་བྱས་ནས་ཤེས་རིག་གསལ་རིག་ཟེར་དེ་ཨེ་ནི་ཅིག་ཤེས་བསྡད་པ། ཁོར་དམིགས་བསལ་དོ་སྣང་ཞིག་མ་བྱས་ན་ཤེས་ས་མ་རེད་པ། ས་ད་དེ་ལ་ཡང་སེམས་ལ་དམིགས་པའི་ཞི་གནས་སྒོམ་མཁན་དེ་ཚོའི་གྲས་དེ། གསལ་རིག་ཟེར་ཡ་དེ་ཁོ་རང་མྱོང་བའི་ཐོག་ནས་ཁོ་ངོ་འཕྲོད་བསྡད་པ་ཅིག་ཕལ་ཆེར་ཡོད་རེད། དེ་གལ་ཆེན་པོ་འདུག་བ། སྔོན་ལ་ཐར་པ་ཐམས་ཅད་མཁྱེན་པ་ཞིག་ཕར་བཞག་སྔོན་ལ་ང་རང་ཚོས་ཅིག་ག་ཚོད་རེད་དེ། ཅིག་ག་ཚོད་རེད་བོད་སྐད་དངོས་པོ་གཏན་ལ་ཕབ་ཡག་གི་ནང་ལོགས་ལ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཞེས་བཤད་བསྡད་ཡག་གི་ཤེས་པ་ཟེར་ཡག་དེ་ཡག་པོ་ཅིག་ངོས་འཛིན་ཡག་ལ་ཡ་ད་ཁོ་ཅིག་གསལ་རིག་གི་མྱོང་བ་རུ་འདུག་སྟོན་ནས། དེ་རྣམ་རྟོག་གི་འཕྲོ་འདུ་ཕར་བཀག་ནས་ཨེ་ནི་དེའི་སྒང་ནས་ཨེ་ནི་ཤེས་པ་སོ་མ་མ་བཅོས་པའི་མྱོང་བ་ཅིག་གལ་ཆེན་པོ་རེད་ཤག་དེ། ད་དེ་འདྲའི་གི་ཐོག་ནས་ད་ཤེས་པ་ཟེར་ཡ་ཁོ་རང་གི་ངོ་བོ་ག་འདྲ་ཞིག་འདུག་ག་དེའི་རང་བཞིན་དེ་ཅིག་ཤེས་ཡོང་དུས་ཙང་ནས་དེ་དང་རིགས་མཐུན་པའི་ད་རིགས་འགྲེ་རྒྱུ་ཅིག་ད་དགོས་ཀྱི་རེད་དགོས་ཀྱི་མ་རེད། ད་ཁ་སང་ལབ་པ་ནང་བཞིན་རེད། ཀླད་པ་ལས་ཤེས་པ་སྐྱེ་གི་ཡོད་རེད། ཀླད་པས་རྟེན་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཀླད་པ་དེ་རྫས་རགས་པ་རེད། ཤེས་པ་ལ་ལྟོས་ན། དཔེར་ཆ་བཞག་ན་འདི་ཚན་རིག་པ་གཅིག་གིས་ཡང་སྐབས་གཅིག་འདི་འགྲེལ་བཤད་འདི་འདྲ་བྱུང་། གཞན་གྱི་སྡུག་བསྔལ་མཐོང་ནས་སེམས་ལ་ཡང་མི་བདེ་བ་ཡོད་བསྡད་པ་དེ་དང་། མི་བདེ་བ་ཡོད་པའི་གནས་སྐབས་དང་། ཨེ་ནི་རང་གི་སྡུག་བསྔལ་གྱིས་རང་ལ་མི་བདེ་བ་ཡོད་བསྡད་པའི་མི་བདེ་བའི་ཚོར་བ་མྱོང་སའི་ཀླད་པ་དེ་གཅིག་པ་རེད་ས། ང་དེ་ཡག་པོ་ཞིག་སེམས་སོང་། དེ་དུས་ལབ་ལབ་ཡིན། ཨ་ལེ་འདི་ཀླད་པ་དེ་ལྐུགས་སེ་བྱུང་བ་ཟེར་ལབ་ཡིན། དེ་དུས་རྩེད་མོ་ལ་རྩེ་བྱས་རེད་བ། ད་ཧ་ལས་པའི་ཁྱད་པར་ཆེན་པོ་ཡོད་རེད་བ། གཞན་གྱི་སྡུག་བསྔལ་བསམ་ནས། དེ་ལ་བརྟེན་ནས་སེམས་མི་བདེ་བ་ཡོད་བསྡད་པ་དེ་སྙིང་སྟོབས་འདུག་ག་ཁོ་དང་དུ་ལེན་པ་རེད་བ། ཁྲལ་མ་རེད་བ། ཁོ་གཞན་གྱི་སྡུག་བསྔལ་ལ་ཡ་བརྩེ་བའི་གཞན་ལ་བརྩེ་བའི་བསམ་པས་ཨེ་ནི་གཞན་གྱི་སྡུག་བསྔལ་ལ་མི་འདོད་པའི་ད་བློ་སྐྱེ་ཡོང་དུས་ཙང་ནས་སེམས་ལ་ཡ་མི་བདེ་བ་ཡོང་ཡ་དེ་དང་དུ་ལེན་པ་རེད་ལ། ཁོ་གཞི་རྩ་དེ་སྙིང་སྟོབས་འདུག་ག་རང་གི་སྡུག་བསྔལ་གྱིས་མནར་བསྡད་པའི་གནས་སྐབས་ལ་ཡ་མི་འདོད་བཞིན་དུ་སྡུག་བསྔལ་ཐོག་ཏུ་བབས་ནས་དེས་མནན་བསྡད་པ་ཞིག་རེད་བ། དེ་ཀླད་པས་དེ་གཉིས་པོ་དེ་ངོས་འཛིན་དེའི་དབྱེ་བ་དེ་ཕྱེ་ཤེས་མེད་པ་བཟོ་ཞིག་འདུག་དེ་འདྲ་བཤད་སོང་། ཙང་ད་དེ་ཡ་ད་མུ་མཐུད་ནས་ཞིབ་འཇུག་བྱེད་དགོས་རེད་ཟེར་ནས་སྐད་ཆ་བྱུང་། ཙང་དེ་འདྲ་ཡིན་དུས་དཔེར་ན་དེ་གལ་སྲིད་དེ་བདེན་པ་ཡིན་ན་ད། ཁོ་སྡུག་བསྔལ་གྱི་ཚོར་བ་དེ་ཙམ་ཞིག་རེད་མ་གཏོགས་སྡུག་བསྔལ་དེ་ཡོང་སྟངས་ག་འདྲ་སོང་ནས་ཡོང་པ་དེ་ཀླད་པའི་ནུས་པའི་སྒང་ནས་ཤེས་ཀྱི་མི་འདུག་ག་དངོས་གནས་བྱས་ན་ད་ཤེས་པའི་སྒང་ནས་ཁྱད་པར་ཞེ་པོ་ཅིག་ཡོད་རེད་ད། རེད་བ། ད་ང་རང་ཚོའི་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཆ་བཞག་ནས་ཉིན་རེ་ཉིན་རེའི་བདེ་སྡུག་གི་འཚོ་བའི་ནང་ལ་ཆ་བཞག་ནས་ཇི་ཙམ་གྱིས་གཞན་བདེ་བསམ་ཡག་གི་བློ་དེ་ཤུགས་ཆེ་ཡོད་པའི་ཚོད་ཀྱིས་སྙིང་སྟོབས་ཆེ་ཡོང་གི་ཡོད་རེད། སྙིང་སྟོབས་ཆེ་ཡོད་པའི་ཚོད་ཀྱིས་སེམས་ཁྲལ་ཉུང་བ་ཡོད་རེད། སེམས་མ་སྐྱིད་པ་ཉུང་བ་ཡོད་རེད། ཕན་གྱི་འདུག་ག་དགོས་ཀྱི་འདུག་ག་དེ་སྤེལ་དགོས་ཡ་རེད་པ། དང་དུ་ལེན་དགོས་ཡ་ཅིག་རེད་པ། དགོས་ཡ་ཅིག་རེད་འདུག་ག་རང་གི་སྡུག་བསྔལ་གྱིས་མནར་བསྡད་པ་དེ་མི་འདོད་པ་རེད་པ། དུས་ནམ་ཡང་མི་དགོས་པ་རེད་པ། རང་ཉིད་སྡུག་བསྔལ་གྱིས་མནར་བསྡད་ཡ་གི་སྡུག་བསྔལ་དེ་མི་འདོད་པ་ཡིན་དུས་ཙང་ནས་ང་ཚོ་ཐར་པ་སྒྲུབ་ཀྱི་ཡིན། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ཡ་དེ་དེ་ཐུག་རེད་པ། རེད་པ་ཡ། གཞན་གྱི་སྡུག་བསྔལ་བསམ་ཡ་དེ་རང་ལ་ཕན་གྱི་འདུག་ག་ཕན་གྱི་ཡོད་ཙང་དེ་དགོས་ཡ་རེད་པ། རེད་དེ། བླང་བྱ་དང་དོར་བྱ་གཉིས་ཀ་ལ་ཀླད་པ་གཅིག་གིས་རྟེན་བྱེད་ཀྱི་ཡོད་ན་ཡ་མཚར་པོ་རེད་སོང་ང་། མི་འདུག་གས། ཙང་དེ་འདྲ་འདྲ་པོ་རེད། ཙང་དེ་འདྲ་ཡིན་དུས་ཤེས་པའི་རྣམ་གཞག་ཆ་ཚང་ཅིག་ཀླད་པའི་སྒང་ནས་འགྲེལ་བཤད་རྒྱག་ཡ་ཞེ་དྲག་ཁག་པོ་རེད། རགས་པ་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 ཞིག་འགྲེལ་བཤད་རྒྱག་དགོས་རེད་མ་གཏོགས། ཙང་དེ་འདྲ་ཡིན་དུས་འགྲེལ་བཤད་ཆ་ཚང་རྒྱབ་མ་ཐུབ་ཡ་ཅིག་གི་གཞི་དེ་གི་ཨེ་ནི། མ་ད་འགྲེལ་བཤད་ཆ་ཚང་རྒྱབ་མ་ཐུབ་ཡ་གི་ཤེས་པའི་རང་བཞིན་ཡོངས་སུ་རྫོགས་པ་ཀླད་པ་དེ་ནས་བྱུང་བ་རེད་ཟེར་ལབ་ཐུབ་ན་ཞེ་དྲག་ཁག་པོ་རེད། ད་དེ་ཡང་wishful thinking སོགས་ཆགས་ཡོད་ན་གང་ཤེས་ད། Wishful thinking ཆགས་ཡོད་ན་གང་ཤེས། ཅེས་བྱ་བ་ད། ད་ག་ད་དེ་ཚོ་མུ་མཐུད་ནས་ཡར་རྒྱས་འགྲོ་གི་རེད་ལ། ད་ཡག་འདུག་ག་བསམ་སྟངས་བཞག་འདུག་ག་ད་རྙོག་དྲ་གཅིག་དེ་རེད་པ། རྙོག་དྲ་གཅིག་དེ་འཛམ་བུ་གླིང་ག་རེ་བྱས་ནས་ཆགས་པ་རེད། དེ་རེད་ད། Why ཟེར་ལབ་པ་ཡིན་ན། འཛམ་བུ་གླིང་ཆགས་སྟངས། How ཟེར་ལབ་པ་ཡིན་ན། ཏོག་ཙམ་བཤད་ཐུབ་རེད། What ཟེར་ལབ་པ་ཡིན་ན་ཏོག་ཙམ་བཤད་ཐུབ་རེད། འཛམ་བུ་གླིང་ག་འདྲ་ཅིག་རེད་ཟེར་ལབ་ན། དེ་ཏོག་ཙམ་བཤད་ཐུབ་རེད། འཛམ་བུ་གླིང་ཉི་མ་གཟའ་སྐར་དེ་དེ་བཤད་ཐུབ་རེད། གེ་ལེག་སི་དེ་དེ་ག་ནས་བཤད་ཐུབ་རེད། How ཟེར་ལབ་ནས་བཤད་ཐུབ་རེད། ལོ་ཐེར་འབུམ་ཁ་ཤས་གོང་ནས་ད་ཆགས་པ་རེད། ཉི་མ་འདུག་སེ་ཆགས་པ་རེད། ཨ་ནི་དེའི་མཐའ་ལ་ཡང་བསྐོར་བསྡད་མཁན་དེ་ད་འདུག་འདུག་སེ་ཆགས་པ་རེད་ཅེས་འགྲེལ་བཤད་རྒྱབ་ཐུབ་རེད་པ། ད་why ཟེར་ལབ་པ་ཡིན་ན་ད་འགྲེལ་བཤད་མི་འདུག་བ། ད་ཕི་ལོ་སོ་ཕི་སྒང་འགྲོ་བསྡད་ཀྱི་ཡོད་རེད་པ་ད། ཨ་ནི་ད་རྒྱུ་མེད་ལས་སྐྱེས་པ་རེད་ཟེར་ལབ་ན། ད་དེ་བདེ་སྡུག་རེད། ད་ཤེས་ཀྱི་མི་འདུག་དོན་ལ་ད་ཤེས་ཀྱི་མི་འདུག་ཟེར་ལབ་རེད་པ་ད། རྒྱུ་མེད་ལས་སྐྱེས་པ་ཟེར་ལབ་ན་ད་དེ་རྙོག་དྲ་ཞིག་འདུག་ད་དེ་གས་ད་རྒྱུ་མེད་ལས་སྐྱེས་མེད་འགྲོ་ཨ་ཟེར་ལབ་བཞག་ན་ཨ་ནི་དེ་ཡག་པོ་འདུག་བ་ད། དེ་རྩད་གཅོད་བྱས་མགོ་ན་བོ་གས་བྱེད་དགོས་ཀྱི་མི་འདུག་ག་ད་རྒྱུ་མེད་ལས་སྐྱེས་པ་བཤད་པ་ཡིན་ན་ཨ་ནི་ཧ་ཅང་ཐལ་བ་རེད། དེའི་ཚེ་དེའི་དུས་རྒྱུ་ལས་སྐྱེས། རྒྱུ་ལ་ད་ལྟའི་གནས་སྐབས་ལ་ཡ་ཁོ་རྒྱུ་དང་རྐྱེན་ལ་ལྟོས་བསྡད་མཁན། རྒྱུ་དང་རྐྱེན་ལ་རག་ལས་བསྡད་མཁན་དེ་འདྲའི་ཅིག་ཐོག་མ་འགོ་ཚུགས་པའི་ཁ་ཐུག་ལ་ཡ་རྒྱུ་རྐྱེན་གང་ཡང་མེད་པར་གློ་བུར་དུ་བྱུང་བ་རེད་བསམ་ན་དེ་རིགས་པའི་ལམ་ལས་འདས་པ་རེད་བ། བློ་ཆོས་མི་འདུག་ག་ད་འོ་ན་རྒྱུ་ལས་སྐྱེས་པ་ཡིན་ན་རྒྱུ་ག་ལས་སྐྱེས་པ་རེད། ད་འུ་ཐུག་བྱས། རྟག་པའི་རྒྱུ་ལས་སྐྱེས་པ་རེད་ཅེས་གྲངས་ཅན་པས་བཤད་ཡོང་གི་ཡོད་རེད། ད་དེ་ཁག་པོ་ཞིག་རེད། རྒྱུ་ལ་འགྱུར་བ་མེད་མཁན་ཅིག་གིས་འབྲས་བུ་འགྱུར་བ་ཡོད་མཁན་ཅིག་ཡོང་ཐུབ་ཡ་མེད་པ་རེད། ཇི་ཙམ་གྱིས་འབྲས་བུ་ལ་འགྱུར་བ་འགྲོ་གི་ཡོད་པ། འགྱུར་བ་ལ་ག་ཚོད་ཇི་ཙམ་གྱིས་འབྲས་བུ་ལ་འགྱུར་བ་ཡོད་པ། དེའི་ཚོད་ཀྱིས་ཁོ་རྒྱུ་དེ་ཁོ་རང་འགྱུར་བའི་ཅན་ཞིག་ཡོང་དགོས་རེད་མ་གཏོགས། རྒྱུ་ལ་འགྱུར་བ་མེད་ན། རྒྱུས་འབྲས་བུ་མ་སྐྱེས་པའི་གནས་སྐབས་ཅིག་དང་རྒྱུས་འབྲས་བུ་སྐྱེས་པའི་གནས་སྐབས་བཞག་ཐུབ་ཡ་ཁག་པོ་ཞིག་རེད། ཨ་ནི་རྒྱུས་བྱ་བ་བྱེད་ཟེར་ཡང་ཁོ་རང་ཁྱོན་ནས་ཡོང་བ། ས་དེ་འདྲ་ཡིན་དུས་ཙང་ནས་རྟག་པའི་རྒྱུ་ལས་འབྲས་བུ་ཨ་ནི་སྐྱེས་ཟེར་དེ་ཡོང་ཡ་ཡོད་མ་རེད། ཞེ་དྲག་ཁག་པོ་རེད་ཤག་ད་དེ་འདྲ་མ་བྱས་ནས་ཕྱེད་ཀ་རྟག་པ་ཡིན་པའི་བཟོ་འདྲ། ཕྱེད་ཀ་དངོས་པོ་ཡིན་པའི་བཟོ་འདྲ་ཅིག་ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཟེར་ལབ་ཡོང་ན། མཁྱེན་བརྩེ་ནུས་པའི་མཐར་ཐུག་པ་ཡིན་དུས་ཙང་ནས་དངོས་པོ་ཡིན་པའི་བཟོ་འདྲ། ད་ཡང་པའི་རྟག་ཏུ་གནས་མཁན་རེད། རང་བྱུང་གི་སྐྱེས་བུ་རེད་ཟེར་ཙང་ནས་རྟག་པ་ཡིན་པའི་བཟོ་འདྲ། ད་བ་དེ་འདྲ་བཤད་པ་བྱུང་ནས་དཔེ་རྙོག་དྲ་ཚ་པོ་རེད་ཤག་ད་འཇིག་རྟེན་བཀོད་པ་པོ་དེ་ག་འདྲ་བྱུང་བ་རེད། དེ་ག་འདྲ་ཅིག་རེད། ག་འདྲ་བྱུང་བ་རེད། ག་རེ་བྱས་ནས་བྱུང་བ་རེད་ཟེར་ན་དཔེ་རྙོག་དྲ་ཚ་པོ་རེད། ད་ག་ཚོད་རེད། བོད་ཀྱི་མཁྱེན་པའི་བདག་ཉིད། བརྩེ་བའི་བདག་ཉིད། ནུས་པའི་བདག་ཉིད་འདི་འདྲ་ཅིག་ད་ང་ཚོ་རྙོག་དྲའི་དཀྱིལ་ལ་ཡ་བཅུག་འདུག་ད་ནང་པ་རང་གི་ངོས་ནས་བཤད་ད་ད་དེ་ངས་ཡང་མི་འཇིག་རྟེན་བཀོད་པ་པོའི་ཆོས་ལུགས་ལ་ང་ག་ཚོད་རེད། དེ་ཡ་སྐྱོན་བརྗོད་བྱས་པ་མ་རེད། ད་ནང་པ་རང་གི་ངོས་ནས་བཤད་པ་ཡིན་ན། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ད་བ་དེ་འདྲ་རེད། མཁྱེན་པའི་བདག་ཉིད། བརྩེ་བའི་བདག་ཉིད། ནུས་པའི་བདག་ཉིད་ཅིག་གིས་ད་བཀོད་ནས་བཀོད་པའི་འབྲས་བུ་རུ་དེ་ད་དཀོན་མཆོག་རང་ཡིན་པའི་ཁ་སོ་ལ་ཐུག་པའི་ད་མ་ཁྲོ་ཞེས་ཞུ་དགོས་ཡ་རུ་ཅིག་འཛམ་བུ་གླིང་འདི་ག་ལ་རྙོག་དྲ་ལུང་པ་ག་བྱས་བྱས་ད་རྙོག་དྲ་ཞིབ་ཞིབ་ཐུག་ག་བརྩེ་བའི་བདག་ཉིད་ཡིན་ན་ད་དཀོན་མཆོག་རང་ཡིན་པའི་ཐུགས་ཁྲལ་རང་བྱས་བྱས་ད་ངས་བཀོད་མི་དགོས་བཀོད་སོང་། ད་དེ་བཟོ་མི་དགོས་བཟོས་སོང་ཞེས་གསུང་ཡག་གི་ས་དེ་འདྲ་ཡིན་དུས་ས་ནས་རྙོག་དྲ་འདུག་ག་ད་དེ་འདྲ་ཡིན་དུས་རྒྱུ་མེད་རྐྱེན་མེད་ལས་བྱུང་བ་དེ་རིགས་པ་དང་འགལ་གྱི་འདུག་རྟག་པའི་རྒྱུ་ལས་སྐྱེས་པ་དེ་རིགས་པ་དང་འགལ་གྱི་འདུག་རྟག་པ་རང་བྱུང་གི་སྐྱེས་བུས་བཀོད་པ་དེ་རིགས་པ་དང་འགལ་གྱི་འདུག་འགལ་འདུ་ཞེ་པོ་ཞིག་འདུག་ད་ག་རེ་ཟེར་ན། ཨ་ནི་འཛམ་གླིང་དང་ལོངས་འཛམ་གླིང་སྣོད་ཀྱི་འཇིག་རྟེན་ཆགས་ནས་དེ་ལ་ལོངས་སྤྱོད་མཁན་གྱི་བཅུད་ཀྱི་འཇིག་རྟེན་སེམས་ཅན་ཅིག་ཡོད་པ་ཡིན་ཙང་སྣོད་ཀྱི་འཇིག་རྟེན་དེ་ཆགས་པ་རེད། ད་ལས་ཟེར་གྱི་ག་ལེགས་འདུག་བ། བྱས་ཙང་ཀ་ད་ཐོག་མ་ཡོད་རེད་ཟེར་སྐད་ཆ་དེ་རེད། ད་རྟག་པའི་རྒྱུ་དང་རྒྱུ་མེད་ལས་སྐྱེས་པ་དང་འཇིག་རྟེན་བཀོད་པ་པོ་ཟེར་ནས་བཤད་དགོས་ཡག་གི་གནད་འགག་ཐུག་ས་གཅིག་དེ་ཐོག་མ་བཞག་ན་མ་བསྡད་ཆགས་ཡོང་གི་ཡོད་རེད། ས་ཐོག་མ་བཞག་དགོས་འདུག་བ། ས་ཐོག་མ་བཞག་དགོས་དུས་ཙང་ནས་ད་དེ་ག་འདྲ་བྱུང་བ་རེད་ལབ་ན་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར་ཡག་འདྲ་བོ། ཡང་ན་རྟག་པའི་རྒྱུ་ལས་སྐྱེས་པ་རེད་ཟེར་ཡག་འདྲ་ཅིག་ཏུ་བཤད་དགོས་རེད་བ། ད་སངས་རྒྱས་པས་ཐོག་མའི་རྒྱུ་མེད་ཟེར་བ་རེད། ཐོག་མའི་རྒྱུ་མེད་ཟེར་ཡག་དེ་དགའ་དྲགས་ནས་བཤད་པ་གང་ཡང་མ་རེད། ཐོག་མའི་རྒྱུ་བཞག་ན་མ་བསྡད་ཆགས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཐོག་མ་མེད་པ་བཤད་ཡོད་པ་རེད། ད་དེ་ཚོའི་གྲས་མང་པོ་ཅིག་ཡང་མཐའ་གཞན་འགོག་པའི་རིགས་པ་བྱས་ནས་ད་འདི་འདྲའི་ཡོང་སྲིད་པ་རེད། ད་ག་རེ་བྱས་ནས་འདི་བྱུང་བ་རེད་ཟེར་ལབ་དུས་རེད་བ། ཨ་ནི་why ཟེར་ལབ་ཡོང་དུས་possibility། འདི་གཅིག་possibility། འདི་གཅིག་possibility། འདི་གཅིག་སྲིད་པ། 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 ད་དེ་ལ་འགལ་འདུ་འདུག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 ་ད་དེ་འགལ་འདུ་ཏོག་ཙམ་ཉུང་བ་ཟེར། ད་ང་ཚོ་ཐོག་མ་མེད་པ་ཞིག་བཤད་པ་ཡིན་ན་ཧོབ་ཏེ་ཁ་ལ་རིགས་ཁ་ཤས་ཡང་དེ་མ་བསྡད་ཆགས་ཀྱི་ཡོད་རེད། ད་འདོད་པ་གང་ཡོང་གི་ཡོད་མེད་ངས་ལ་མི་ཤེས་ཏེ། གང་ལྟར་འདོད་ཚུལ་དེ་ལ་གནོད་པ་ཉུང་བ་རེད། སྒྲུབ་བྱེད་མང་བ་རེད། ཨ་ནི་འདི་རེད་ཤག་ད་སྐྱེ་བ་སྔ་ཕྱི་སྒྲུབ་ཡ་ཟེར་མཁན་དེ་རང་གི་མྱོང་བའི་སྒོ་ནས། དཔེར་ན་སྐྱེ་བ་སྔ་མ་དྲན་བསྡད་མཁན་གྱི་མི་དེ་ལ་ཁོ་རང་ལ་མངོན་གྱུར་ཆགས་བསྡད་ཀྱི་འདུག་བ། ཁོ་དྲན་བསྡད་ཀྱི་ཡོད་རེད་བ། ཁོ་རང་ལ་མངོན་དུ་གྱུར་བསྡད་པ་དེ་གཞན་ཞིག་ལ་ཡ་ར་སྤྲོད་བྱ་ཁག་པོ་འདུག་བ། དཔེར་ན་དཔེ་རུ་ཆ་བཞག་ན་མི་རྨི་ལམ་བཏང་མ་མྱོང་མཁན་གྱི་མི་གཅིག་ལ་ཡ་རྨི་ལམ་ངོ་སྤྲད་དགོས་བྱུང་ན་དཔེ་ཁག་པོ་རེད། དཔེར་ན་ང་འདྲ་པོ་ཅིག་drug ཁྱོན་ནས་ཟ་མྱོང་ཡོད་མ་རེད། drug ཟེར་དེ་drug རེད་བ། ཁྱོན་ནས་ཟ་མྱོང་ཡོད་མ་རེད། ད་drug ཟས་ན་ཚོར་བ་ག་འདྲ་བྱུང་གི་ཡོད་པ་དེ་ད་ང་ལ་ཡ་མི་གཅིག་འགྲེལ་བཤད་རྒྱབ་ག་ཚད་རྒྱབ་པ་ཡིན་ནའི་ཁོ་རས་ཉམས་སུ་མྱོང་བ་ནང་བཞིན་ཅིག་ངས་རྩ་ནས་ཤེས་ཐུབ་ཡ་མེད་པ་རེད་བ། ད་རོབ་ཙམ་རོབ་ཙམ་ཤེས་ཡ་བྱུང་གི་རེད་མ་གཏོགས། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དེ་ཚོའི་གྲས་ཤེས་པའི་མྱོང་བ་ཟེར་ནས་མི་འདུག་དེ་ཚོའི་རིགས་མང་པོ་ཅིག་ཉམས་སུ་མྱོང་ནས་ཨ་ནི་ཤེས་ཡ་ཞིག་མ་གཏོགས། ཉམས་སུ་མ་མྱོང་བ་རྒྱུད་གཞན་ཞིག་ལ་ཡ་ཉམས་སུ་མ་མྱོང་མཁན་གྱི་མི་གཞན་ཞིག་ལ་རྒྱུད་གཞན་ཞིག་ལ་ཡ་ཇི་མ་ཇི་བཞིན་བཤད་དེ་ཁག་པོ་ཞེ་དྲག་རེད་ཤག་ཚུལ་གྲས། ས་དེ་འདྲ་ཡིན་དུས་དཔེར་ན་སྐྱེ་བ་སྔ་མ་ཡོད་དེ་ཟེར་ནས་སྒྲུབ་བྱེད་བཀོད་ཀྱི་མི་འདུག་བ། མཐུན་པ་ཡོད་མ་རེད། ད་རིགས་པས་ཡར་འགྲོ་ཐུག་མེད་དུ་གྲུབ་ནས། དེ་ཡིན་ནི་སྐྱེ་བ་སྔ་མ་ཡོད་པ་ཞིག་གྲུབ་ཡོང་བ་མ་གཏོགས། སྐྱེ་བ་སྔ་མ་ཡོད་རེད་ཟེར་ནས་ལམ་སང་སྒྲུབ་བྱེད་བཤད་ཐུབ་ཡ་ཞིག་ཁག་པོ་རེད་ཟེར། ཁག་པོ་རེད་ཤག་ང་ད་འདི་རྒྱང་འཕེན་པ། ད་རྒྱང་འཕེན་པ་ཁ་བདེ་པོ་ཅིག་ང་ཚོ་ཁྲིད་དེ་མེད་པ་ཡིན་ཙང་འདུག་བཤད་པ་རེད། ད་རྒྱང་འཕེན་པ་ཁ་བདེ་པོ་ཅིག་ཁྲིད་དེ་ཡོད་ན་ཡང་ག་རེ་བཤད་དགོས་ཡ་མགྱོགས་འགྲོ་ཏོག་ཙམ་ཡོད་འགྲོ། ཨོ། མང་ཉུང་ལྷག་སོང་། ག་རེ་ལྷག་སོང་། ཨོ། ད་དེ་རིང་ཀོ་རི་ཡ་གཙོ་ཆེ་ཆེ། དབྱིན་ཇི་གཙོ་ཆུང་བ་ཅིག་ཞུ་ད། ད་ང་ཚོ་སངས་རྒྱས་པའི་ད་ང་ཚོ་བསམ་བློ་བཏང་བ་ཅིག་ཡོད་རེད་ད། དེ་ འདི་མངོན་པ་མཛོད་ནས་ཁུག་པ་18་བཤད་བྱས་ཡ་ཐོག་རིང་པོ་མ་ཐོག་རིང་པོ་བྱས། ད་དེ་གཞི་ལ་བཞག་པའི་ཐོག་ལ་ཡ་ཨ་ནི། བསྐལ་པ་མ་འགྲིབ་ཀྱི་སྐབས་ལ་ཡ་ཨ་ནི་སངས་རྒྱས་འབྱུང་བ་བྱས། དེ་ཡང་ཚེ་ལོ་80000་ནས་ད་ཚེ་ལོ་100་པའི་བར་ལ་ཡ་སངས་རྒྱས་འབྱུང་བ་བཤད་པ་རེད། བྱས་ཙང་ནས་ང་ཚོ་བསྐལ་པ་འདིའི་དབང་དུ་བྱས་ན་ཨ་ནི། རྣམ་འདྲེན་ཤཱཀྱ་སེང་གེ་ཨ་ནི་རྣམ་འདྲེན་བཞི་པ་ཡིན་པ་རེད། ས་ད་འདས་པའི་སངས་རྒྱས་འདི། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་ཤཱཀྱ་ཐུབ་པ། འཁོར་བ་འཇིག་གསེར་ཐུབ་འོད་སྲུང་། སངས་རྒྱས་གསུམ་ད་ཡོད་རེད་པ། ད་འདི་ཕལ་ཆེར་ཅིག་ཚེ་ལོ་80000་དུས་གཅིག་ཚེ་ལོ་6000་ཡིན་ན་གཅིག་ཚེ་ལོ་4000་ཡིན་ན་2000་ཡིན་ན་གཅིག་བྱས་བྱས་ཡོད་རེད་ད། ད་འདི་ཁས་ལེན་ཁག་པོ་ཞིག་རེད། ཟེར་ད། གང་ལྟར་དེ་ང་ཚོ་ད་སྟོང་གསུམ་སྟོང་གསུམ་འཇིག་རྟེན་གྱི་ཁམས་ལས་ལྷག་ད་གང་ལྟར་པའི་ཁོར་ཡུག་པའི་དེ་ཡོངས་རྫོགས་ལོ་ཆགས་ནས་བིག་བང་ཟེར་ཡ་དེ་བྱུང་ནས་ལོ་ཐེར་འབུམ་ད་15་ནས་ཐེར་འབུམ་ཆུང་བ་དང་ཐེར་འབུམ་ཆུང་བ་15་ནས་ཕལ་ཆེར་ད་20 རྩ་གྲངས་ཤིག་བར་ད་དེ་ག་ཚོད་བཤད་ཀྱི་འདུག་ག་ཁ་ཤས་ཀྱིས་ཐེར་འབུམ་12་ཟེར་གྱི་སྔས་མ་མི་གཅིག་གིས། ཁོ་རང་ཚོ་དེ་འདྲ་ཞིག་མི་འདུག་གཅིག་གིས་ཐེར་འབུམ་25་ལབ་སོང་། གཅིག་གིས་ཡང་ད་སྤྱིར་བཏང་རུ་བྱས་པ་ཡིན་ན་ད་ཕལ་ཆེར་ཐེར་འབུམ་15་དང་20འི་བར་དེ་འདྲ་ཞིག་ཅིག་བཤད་ཀྱི་འདུག་ད་ང་རང་ཚོ་ཨ་ནི་ཉི་མ་འདི་བྱས་ནས་འཛམ་བུ་གླིང་ང་ཚོ་འདི་འགོ་ཚུགས་ནས་ཕལ་ཆེར་ཐེར་འབུམ་ལྔ་ཙམ་རེད། ཐེར་འབུམ་གཅིག་དེ་ད་ཅིག་མེའི་བཟོ་ཆགས་བསྡད་དུས་ན་འདི་འདྲ་ཞིག་བྱས། དེ་ནས་གཞི་ནས་ད་སྲོག་ཆགས་ཆགས་ཡ་དེ་དེ་མར་གྲང་དུ་ཕྱིན་བྱས། ཨ་ནི་གཞི་ནས་སྲོག་ཆགས་འགོ་ཚུགས་ཡ་དེ་ཆགས་ནས་ཕལ་ཆེར་ད་ཐེར་འབུམ་བཞི་ཙམ། ད་མི་ཆགས་ནས་ཕལ་ཆེར་ད་འབུམ་ཡས་མས་འབུམ་ལྷག་ཙམ་ན། ད་དེ་དུས་སྤྲེའུ་བཟོ་ཞིག་རེད་པ། ད་དུ་བ་དུ་བྱས་ནས་ད་དེའི་དེ་ཁོ་གང་ལྟར་ས་འོག་ནས་ཐོན་བསྡད་པའི་དངོས་པོ་དངོས་སུ་མཐོང་ཡ་ཡོད་བསྡད་པ། ད་དེའི་ཐོག་ནས་ད་འགྲེལ་བཤད་རྒྱབ་བསྡད་དགོས་རེད་པ། ད་ཁོ་ལུང་བསྟན་བཟོ་བཤད་པ་མཁན་མ་རེད། ད་དེའི་ཁོ་ས་འོག་ནས་ཐོན་པའི་དངོས་རྫས་རང་ལ་གཞིར་བཞག་ནས་ད་འདུག་ད་དེའི་དེ་བརྒྱ་ཆ་100་ཐམ་པ་ད་ཐག་ཆོད་པ་ད་བཤད་ཐུབ་ཀྱི་མ་རེད་དེ། ཡིན་ནའི་ད་ཉི་མའི་ག་ཟེར་རེད། ད་ཉི་མ་དེ་ལ་ཆ་ཉི་མ་དེ་ད་ཚེ་ག་ཟེར་རེད། ད་ཉི་མ་འདི་ཆགས། ཨ་ནི་དེ་ལ་བརྟེན་པའི་ད་གླིང་འདི་ཡི་དེ་མ་ཚེ་འདི་དགའ་རོགས་ད་རྡོ་འདི་ཚོ་ཐོག་ནས་རྡོ་ད་དེ་འདྲས་ཀྱི་ཐོག་ནས་ད་ལོ་ག་ཚོད་ཕྱིན་པ་འདི་འདི་བཤད་ཐུབ་ཡ་ཅིག་བཤད་ཁོ་ཚོད་དཔག་བྱས་ཡོང་དགོས་རེད་བ། དེ་མིན་ལོ་བརྒྱ་ཕྲག་ཁ་ཤས་རོ་ཅིག་ཅིག་ཤི་ན་སྟོང་ཡས་མས་རོ་དེ་འདྲའི་ཧེ་བག་ད་ཡོད་ཤས་ཤིག་མ་གཏོགས་གཞན་དགའ་རོགས་ཚོད་ཐུབ་ཤེས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་འདས་པའི་སངས་རྒྱས་དེའི་དེ་ད་ག་ད་ཁུག་པ་18་བཤད་ཡ་དེ་དེ་གཅིག་བ་ར་ཡ་ཐོག་རིང་པོ་ནས་བཤད་ནི་ད་དེའི་དེ་ད་རྙོག་དྲ་རེད། དེ་བསམ་བློ་བཏང་དགོས་ཅིག་རེད་ཤག་བྱས་ནི་ང་ཚོ་ག་ཚོད་རེད་ཅིག་གནས་གཙང་མའི་ལྷ་ཟེར་རོ་ཅིག་ལྷ་ནས་མར་ད་མི་ལ་མར་མིའི་འགྲོ་བ་རུ་ཐོག་མར་ཆགས་པའི་བཟོ་འདྲ་ཅིག་ད་ཅིག་ས་ཞག་ཅིག་ད་ཐོག་མར་ཏིང་ངེ་འཛིན་གྱི་ཟས་ཀྱི་འཚོ་བསྡད་རོ། དེ་ནས་ཨ་ནི་ས་ཞག་གི་ཅིག་ཟས་རོ། ད་དེ་ཚོའི་གྲས་དེ་ད་རྙོག་དྲ་ཚ་པོ་རེད། བྱས་ཙང་ཀ་སྔ་མོ་འདས་པའི་ལོ་2500འི་རིང་ལ་བཅོམ་ལྡན་འདས་ཀྱིས་ད་ཆོས་རྒྱ་གར་ལ་མར་ད་ཐོག་མར་མར་དབུ་ཚུགས་བྱས། དེ་ནས་མུ་སྟེགས་པའི་གཞུང་མུ་སྟེགས་པའི་ད་གཞུང་ལུགས་དང་མཉམ་དུ་ལ་ཡ་ག་སོགས་པའི་བརྡར་ཤ་རུ་བཅད་ནས་དེ་འདྲས་ཀྱི་ཐོག་ནས་ནང་པའི་གཞུང་སྤྱི་དང་ལྷག་པར་ཚད་མའི་གཞུང་དེ་ཚོའི་གྲས་དེ་མུ་སྟེགས་པ་དང་བརྡར་ཤ་བཅད་ཀྱི་བཅད་ཀྱི་བཅད་ཀྱི་ལ་ཡ་ཨེ་ནི་ཡར་རྒྱས་ཕྱིན་པ་རེད་པ། ད་དབྱིན་ཇི་སྐད་ཆ་མ་སོང་ནས་ཅེ་ལེན་ཇི་ཅེ་ལེན་ཇི་ཡོད་ཙང་ཨེ་ནི་ཁོ་ཡར་རྒྱས་འགྲོ་བསྡད་འདུག་བ། གང་ལྟར་དེ་ལ་ཡ་ཁོ་ག་སོགས་རེད་བོད་སྐད་ཅིག་འགལ་ཟླ་རུ་ཟེར་བ་རེད་པས། ད་འགལ་ཟླ་རུ་འདྲ་ཅིག་སླེབས་ཡོང་དུས་ཙང་ནས་ཨེ་ནི་ཁོ་ག་སོགས་རེད། ཨེ་ནི་ཁོ་ཡར་རྒྱས་འགྲོ་ཡ་ཅིག་བྱུང་བསྡད་ཡོད་རེད། ས་ད་ང་ཚོ་དུས་རབས་21་པ་འདིའི་ནང་ལོགས་ལ་ཡ་སངས་རྒྱས་པའི་ཆོས་འདི་ད་ཚན་རིག་གི་ཐོག་ནས་ཅིག་དངོས་སུ་བོད་སྐད་ད་མྱོང་བས་གྲུབ་ཚད་མས་གྲུབ་ནས་ཡོད་བསྡད་པ་ད་དེའི་འདི་ད་ང་ཚོ་ཁས་བླངས་དགོས་རེད། དེ་དང་བསྟུན་ནས་སངས་རྒྱས་པའི་ཅིག་ད་བདེན་པ་བཞི་དང་བདེན་པ་གཉིས་ཟེར་བདེན་པ་བཞི་དང་བདེན་པ་གཉིས་ཟེར་ཚུལ་བྲལ་ད་རྩ་བ་ནས་གཡོ་འགུལ་ཙམ་ཡོད་མ་རེད། ད་ཅིག་ང་ཚོ་ཅིག་ཇི་སྙེད་པའི་ཅིག་ནམ་ཉམས་ཅིག་གནས་ལུགས་རགས་པ་རགས་པ་ཅིག་དེ་ཚོའི་ནང་ལོགས་ལ་ཡ་ད་ང་ཚོ་ཏན་ཏན་བསམ་བློ་བཏང་ནས་བྱེད་དགོས་ཡ་ཅིག་རེད་ཤག་རྩ་བ་མེད་མདོ་རང་ནས་དཔེར་ན་གླིང་བཞི་གླིང་ཕྲན་སྐོར་ལ་ཆ་བཞག་པ་ཡིན་ན་མདོ་རང་ནས་ཨ་ནི་ལ་ལ་ཟླུམ་པོ་ཅིག་ལ་ལ་གྲུ་བཞི་སོགས་ཡང་འདྲ་བ་དེ་འདྲས་ཀྱི་ཨ་ནི་འདྲ་མི་འདྲ་མང་པོ་ཡོད་བསྡད་པ་ཅིག་གསུངས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་དཔེར་ན་ཤིན་ལྐོག་དཔེར་ན་གླིང་བཞི་གླིང་ཕྲན་གྱི་རྣམ་གཞག་དེ་ཚོའི་གྲས་དེ་ཤིན་ལྐོག་རུ་བརྩིས་པ་ཡིན་ན་ཤིན་ལྐོག་ཁོ་ན་སྟོན་པའི་ལུང་ལ་ཡ་སྔ་ཕྱི་དངོས་ཤུགས་འགལ་བ་བསྟན་ཡོང་གི་འདུག་ག་ ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དཔྱད་པ་གསུམ་གྱིས་དག་པའི་ལུང་ཟེར་ལབ་ན་དེ་འདྲ་མེད་པ་ཞིག་དགོས་རེད་བ། སྔ་ཕྱི་དངོས་ཤུགས་འགལ་བ་མེད་པ་ཞིག་དགོས་རེད་བ་ད། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་ཅིག་གླེང་གཞི་གླེང་སྟེ་ཡིན་དེ་ཤིན་ལྐོག་ལ་ཆ་བཞག་པ་ཡིན་ན་དེ་སྟོན་པའི་གཞུང་རང་ལ་མི་མཐུན་པ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས་ང་ཚོས་དེ་སྒྲ་ཇི་བཞིན་པ་ཁས་བླངས་དགོས་རྒྱུ་མཚན་གང་ཡང་མི་འདུག་བ། འོ་དེ་འདྲ་རེད། ས་དེ་ཚོའི་གྲས་དེ་བསམ་བློ་བཏང་དགོས་རེད་ཤག་ཡ་ད་དེ་ནས་ཕལ་ཆེར་ད་དེ་གི་ཆད་པར་སྨྲ་བ་ཟེར་དེ་སྐོར་དེ་གྲུབ་བྱས། ད་ཚན་རིག་པ་ཆད་པར་སྨྲ་བ་ད་མ་རེད། ཚན་རིག་པ་ཆད་པར་སྨྲ་བ་ད་མ་རེད་དེ། ད་ཁོ་ཅིག་ད་དེ། ད་ཨ་ད་བར་དུ་དེའི་དེ་ད་དོ་སྣང་ཅིག་ག་ཚོད་རེད། ཕལ་ཆེར་མངོན་གྱུར་རྐྱང་རྐྱང་རེད་ཅིག་ད་དོ་སྣང་། ད་ཁོ་ཚད་བཞག་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་ག་ལ་བྱེད་ཚུལ་ན་ཁོ་ཕལ་ཆེར་མངོན་གྱུར་རྐྱང་རྐྱང་འདྲ་དེ་འདྲ་བྱེད་བསྡད་པ་བཟོ་ཅིག་རེད། བྱས་ཙང་ཕལ་ཆེར་སྤྱི་མཚན་ཟེར་དེ་སྤྱི་དེ་ཕལ་ཆེར་ཨ་ད་ཁས་ལེན་མེད་པའི་བཟོ་ཞིག་འདུག་དོ་སྣང་ཟེར་ཞིག་མེད་པའི་བཟོ་ཞིག་འདུག་སྤྱི་དེ་ཅིག་ལྡོག་པ་དེ་ཅིག་ཟེར་ཚུལ་བྲལ་ཏེ། ད་ཁོ་རྟོག་བཏགས་བཟོ་ཅིག་མ་རེད་པས། ད་ཅིག་རེད་པ། ད་ཁོ་དངོས་པོ་རང་མཚན་ཅིག་རྙེད་ཡ་ཅིག་ཡོད་མ་རེད་པ། ད་ཁོ་བྱས་ཙང་ཀ་ད་དེ་ཁྱད་པར་གང་ཡང་མི་འདུག་ད་ཆད་པར་སྨྲ་བ་རྒྱང་འཕེན་པ་དང་ཨ་ནི་ད་དེ་ཕྱོགས་མཐུན་པ་ཟེར་བ་རེད་པ། ད་ག་སོགས་རེད། ད་དེ་དང་དེ་ལས་འཕྲོས་ཏེ་ད་དེ་ལས་འཕྲོས་ཏེ་ཅིག་ཀླད་པའི་རྣམ་གཞག་ཚན་རིག་པ་ཚོ་ད་བཤད་དེ་ཡ་ད་དེའི་སྐོར་དེ་དེ་འདྲ་བཤད། ད་དེ་ནས་ད་ཡི་གེ་རྟགས་ལ་ཡིན་ད། མུ་སྟེགས་རྟག་པར་སྨྲ་བ་ད་ཡི་གེ་རྟགས་དེ། ད་དེ་ཡང་མུ་སྟེགས་རྟག་པར་སྨྲ་བ་ད་དེ་རྟོག་གེ་དེ་དྲུག་གསུངས་བཞག་དེ་གཤམ་དེ་ལྔ་དེ་ལྔ་ལྔའམ་དྲུག་དྲུག་བཤད་པས་ད་བྱེ་བྲག་པ་དང་རིགས་པ་ཅན་པ། བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ནི་རིམ་པ་བཞིན་དྲང་སྲོང་གཟེགས་ཟན་དང་། བྲམ་ཟེ་རྐང་མིག་གི་རྗེས་སུ་འབྲང་བ་སྟེ། འདི་གཉིས་ལ་ནང་གསེས་ཀྱི་འདོད་པའི་ཁྱད་པར་མི་མཐུན་པ་ཅུང་ཟད་ཡོད་ཀྱང་གྲུབ་མཐའ་སྤྱི་ལ་མི་འདྲ་བ་མེད་དོ། དེ་ཡང་བྱེ་རིགས་གཉིས་ཀྱིས་ཤེས་བྱ་ཐམས་ཅད་རྫས་དགུར་འདོད་ལ་ཁྲུས་དང་། རྫས་དགུར་འདོད་ལ་ཟེར་ད། དེ་ང་དེ་དྲན་གྱི་མི་འདུག་བ། དྲན་གྱི་མི་འདུག་ད། ད་བྱས་ནི། ཁྲུས་དང་། ད་དེང་སང་རྒྱ་གར་ལ་ད་ཡོད་རེད་པ། ད་ཅིག་དཔེར་ན་གངྒཱའི་ཆུས་ཅིག་ཁྲུས་བྱས་སོགས་ད་དེ་ཚོ་བྱས་ཏེ་སྤྱིར་བཏང་གི་ད་ཁྲུས་བྱས་ཡིན་ས་རེད། ཁྲུས་དང་། ཨེ་ནི་དབང་བསྐུར་དང་། ཨེ་ནི་སྨྱུང་གནས། མཆོད་སྦྱིན། ད་དེ་ལ་ཡང་ཨེ་ནི་མཆོད་སྦྱིན་འདྲ་མི་འདྲ་བཞག་ཡོད་ས་རེད། ད་འདི་མུ་སྟེགས་པ་འདི་ཡང་མཆོད་སྦྱིན་ག་འདྲ་ཡིན་ན་ཤེས། ད་ཅིག་རྟ་ཡི་མཆོད་སྦྱིན་བྱས་སོགས་རོ། ཅིག་ཨེ་ནི་སྤྱིར་བཏང་ཡང་དེ་ཚོ་འདྲའི་རིགས་འདི་ད་དམར་མཆོད་སོགས་བྱེད་དགོས་རེད་པ། དམར་མཆོད་སོགས་འདྲ་དེ་འདྲ་བྱེད་མཁན་ཡོད་རེད། མ་བྱེད་མཁན་ཡོང་གི་ཡོད་རེད། མཆོད་སྦྱིན་ཁ་ཤས་མི་མཆོད་སྦྱིན་བྱེད་ཀྱི་ཡོད་ས་རེད། མི། ད་སྔ་མ་ད་དེ་ལེ་ཏིན་ཨ་མེ་རི་ཀ་དུ་བ་ལ་དེ་འདྲ་འདུག་ག་མ་ཡ་ཟེར་བའི་དུ་བ་ཁ་ཤས་མི་མཆོད་སྦྱིན་བྱེད་ཀྱི་འདུག་ག་ད་དེ་འདྲ་ཡིན་ས་རེད། ད་སྤྱི་ཚོགས་རྙིང་པའི་ཁ་ཐུག་དེ་ཚོ་དེ་དུས་སྔར་སྔར་དེ་འདྲ་ཡོང་གི་ཡོད་ས་རེད། མཆོད་སྦྱིན་དང་། སྦྱིན་སྲེག་ལ་སོགས་པ་ཐར་ལམ་དུ་ཁས་ལེན་ཞིང་། ནམ་ཞིག་བླ་མའི་མན་ངག་ལས། རྣལ་འབྱོར་བསྒོམས་ཏེ། བདག་རྟག་གཅིག་རང་དབང་བའི་བདག་དེ་མུ་སྟེགས་པ་ཐམས་ཅད་ལོག་འདོད་དེ་ཡོད་རེད་པ། ཨཱཏྨ་ཟེར་དེ་ཐམས་ཅད་ཀྱིས་འདོད་དེ་ཡོད་པ་ཡིན་དུས་དེ་འདྲའི་གི་བདག་དེ་དབང་སོགས་ལས་དོན་གཞན་དུ་ཤེས་ནས་དེ་ཁོ་ན་ཉིད་མཐོང་ཞིང་ད་བདག་གཅིག་པུ་སྒང་ལ་ཡང་བློ་ཞིག་གནས་བསྡད་ཡག་རེད་ཅིག་དེ་ལ་དེ་འདྲ་ཡང་ད་མུ་སྟེགས་པ་ངས་ངོ་ཤེས་པ་དེ་འདྲ་གི་འོ་ད་བདག་དེ་སྨིན་མཚམས་ལ་ཡང་ཨེ་ནི་བདག་ཅིག་གསལ་བར་བཏབ་བྱས་དེ་བ་ཅིག་ལ་ཡང་པའི་སྐོམ་བྱས་བསྡད་དུས་ཙང་ནས་ཨེ་ནི་ད་ཁོ་དམིགས་པ་བྱེ་བྲག་པ་ཅིག་ལ་ཡང་བློ་གཏད་ཡོང་དུས་ཙང་ནས་སེམས་ཚུར་འདུ་ཡག་ཡོང་གི་རེད་པ། ད་བྱས་ཨེ་ནི་གནས་དེ་ལ་ཡང་དྲོད་སླེབས་ཡོང་གི་འདུག་དྲོད་དྲོད་བྱས་ནས་འོ་ཨེ་ནི་ཅིག་མྱོང་བ་མི་འདྲ་མི་འདྲ་ཅིག་ཡོང་གི་ཡོད་ས་རེད། དེ་དག་དེ་འདྲ་ཡིན་ཟེར། ད་གང་ལྟར་བདག་དབང་སོགས་ལས་དོན་གཞན་དུ་ཤེས་ནས། ད་ཕུང་པོ་ལས་དོན་གཞན་པའི་བདག་རང་དབང་བ་རང་རྐྱ་བ། དེ་འདྲའི་གི་ད་བདག་དེ། དབང་སོགས་ལས་དོན་གཞན་དུ་ཤེས་ནས་དེ་ཁོ་ན་ཉིད་མཐོང་ཞིང་། ཚིག་གི་དོན་དྲུག་གི་རང་བཞིན་ཁོང་དུ་ཆུད་པ་ན་བདག་ནི་ཁྱབ་པའི་རང་བཞིན་ཡིན་ཡང་བྱེད་པ་མེད་པ་ཞིག་སྟེ་ཆོས་དང་ཆོས་མ་ཡིན་པའི་ལས་གང་ཡང་གསོག་པར་མི་བྱེད། ལས་གསར་པ་མ་བསགས་ཤིང་རྙིང་པ་ཟད་པས་སླར་བླངས་པའི་ལུས་དང་དབང་པོ་དང་བློ་དང་། བདེ་སྡུག་འདོད་སྡང་སོགས་བདག་དང་བྲལ་ཞིང་གསར་པའི་ལུས་དང་དབང་པོ་མ་བླངས་པས་བུད་ཤིང་ཟད་པའི་མེ་བཞིན་དུ་སྐྱེ་བའི་རྒྱུན་ཆད་དེ་བདག་འབའ་ཞིག་ཏུ་གྱུར་པ་ན་ཐར་པ་ཐོབ་པ་ཡིན་ཞེས་ཟེར་རོ། ང་གནོད་པའི་བཤད་ག་གེ་མེད་དེ་འདྲ་ཞིག་རེད། ད་བཞག་མི་འགྲོ་རེད། ད་བཞག་ཞུ།